ད་དེ་ནི་ཆོས་སུ་བཅོས་ནས་ཡོ་བྱད་དང་བསྙེན་བཀུར་དང་སྙན་གྲགས་སྒྲུབ་པའི་གཟུགས་བརྙན་པ་རྣམས་ནི་གཞན་སྣང་དུ་ཆོས་པ་ལྟར་བཅོས་ཀྱང་རང་བློ་ཚེ་འདི་ཁོ་ནར་དོན་དུ་གཉེར་བའི་ཐར་པའི་ལམ་དང་བྲལ་བ་བརྒྱད་པོ་དེ་ཡང་ཆོས་སྒྲུབ་པའི་གནས་སུ་མི་འོང་བ་ཡིན་ནོ་ཟེར། ད་ཆོས་སུ་བཅོས་ཟེར་ཡ་དེ་ཆོས་མ་ཡིན་པ་ཅིག་ལ་ཆོས་ཡིན་མདོག་མདོག་བྱེད་པ་དེ་ཆོས་སུ་བཅོས་ཟེར་གྱི་རེད་འདུག་བ། དེ་འདྲ་ཡིན་དུས་ད་དམིགས་ཡུལ་དེ་ག་རེ་ཟེར་ན་འདི་ནས་གསུངས་པ་རེད། ཅིག་སྙན་གྲགས་སྒྲུབ་པ། ད་ག་ནང་བཞིན་གྱི་ཅིག་ཐོབ་མངའ་ཐང་ལ་སོགས་པ་དེ་འདྲ་ཡོང་གི་འདུག་ང་ཚོ་འདྲ་པོ་ཞིག་དཔེར་ན་ད་ཅིག་ཚོགས་པ་ནང་འདུག་ཟེར་བསྡད་བསྡད་པ་ཡིན་ན་ནང་ལ་ཡ་ནང་ཟབ་མོ་ཏིང་ངེ་འཛིན་གྱི་ཉམས་ལེན་བསྐྱེད་རིམ་དང་རྫོགས་རིམ་ལ་སོགས་པ་ད་དེ་ཚོ་ཡོད་མཁན་ཡོད་རེད། མེད་མཁན་ཡོད་རེད། ད་དེ་ལ་ཁྱད་པར་གང་མི་འདུག་གང་ལྟར་ཡང་ལ་ལས་ཀྱིས་ཅིག་མི་མང་པོ་ཡོད་ས་འདྲ་པོ་དེ་ཚོ་ནང་ཡང་ཅིག་མིག་གདང་ཡ་འདྲ་པོ་དང་དེ་ནས་ཅིག་མིག་བཙུམ་ཡ་འདྲ་པོ་ཙོག་ཙོག་བྱེད་ཡ་འདྲ་པོ་ཅིག་དཔེ་ཡོད་མདོག་མདོག་འདྲ་པོ་བྱེད་མཁན་མང་པོ་ཡོད་རེད་པ། འོ་དེ་འདྲ་ཡིན་ན་དེ་ཆོས་དང་སྤྱོད་པ་ཟེར་ན་འགྲོ་གི་ཡོད་རེད། ཡང་སྙན་གྲགས་སྒྲུབ་པའི་ཆེད་དུ་ལ་ཡ་ཅིག་བྱམས་སྙིང་རྗེ་བྱང་ཆུབ་སེམས་མེད་ན་ཡང་ཡོད་པའི་བཟོ་བསྟན་ཡ་འདྲ་པོ། འོ་དེ་འདྲ་ཡོང་གི་འདུག་བ། འགའ་ཞིག་མིག་གིས་མཐོང་ས་ལ་ཡ་ཅིག་གཞན་གྱི་སྲོག་སྐྱོབ་ཡ་འདྲ་པོ། གཞན་གྱིས་མཐོང་ས་ལ་ཡ་སྦྱིན་པ་བཏང་ཡ་འདྲ་པོ་དེ་འདྲ་འདུག་བ། འོ་དེ་ཡིན་ན་ལག་པ་དེ་འདར་བསྡད་ཡོད་རེད་སྤྲད་ཡ་ལ། ཡིན་ན་ཡང་ད་མ་འདར་ཅིག་གི་འདར་ཡ་དེ་ཕར་སྦས་བྱས་ནས་ཅིག་གི་ཆོས་གོས་འོག་དང་གཟན་འོག་ལ་ཕར་སྦས་ནས་དེ་འདྲ་ཞིག་ཕར་ཐབས་ཆག་ཅིག་ཁུངས་འཁྱོལ་སོང་ན་འགྲིག་ཚར་བ་རེད་བ། གཞན་གྱིས་ཨ་ཙི་སྦྱིན་པ་བཏང་སོང་ད་ཟེར་ས་འདྲ་པོ་དེ་འདྲ་ཞིག་བྱུང་ན་བསམ་པའི་ད་མིང་རེད་བ། དེ་འདྲ་ཞིག་བྱས། དེ་ནས་དེ་ལ་པར་བརྡབ་བཅུག་ཕ་ནས་ཚོས་ཅིག་ཅིག་སྤྲད་ཀྱི་ཡོད་མདོག་མདོག་བྱས། ཅིག་ཁྱབ་བསྒྲགས་དང་དངུལ་དེ་ཚོ་སྤྲད་ས་ཡ་ད་པར་བརྡབ་ཤོག་ཨ་ཟ་ཁ་བྱས་འདུག་ཟེར་སྤྲད་ཡ་ཟེར་བ། ཁ་ཤས་སྤྲད་སོང་ཡར་ལེན་འགྲོ་གི་ཡོད། གང་ཞིག་ཧ་གོ་མ་སོང་། ཨོ་དེ་འདྲ་ཡིན་དུས། ཨོ་ད་དེ་འདྲ་བྱེད་མཁན་མང་པོ་ཡོད་རེད། གང་ལྟར་ཨོ་དེ་འདྲ་བོ་དེ་ཚོ་ཡང་ང་ཚོ་དགེ་བ་རེད་ཟེར་གྱི་ཡོད་རེད། ད་དགེ་བ་རེད་ཟེར་གྱི་ཡོད་རེད། དེ་ཡིན་ན་དེ་དགེ་བ་ནང་འགྲོ་གི་མི་འདུག་ག་ཨོ་དེ་རེད། ད་མིང་ཅིག་དགོས་ཀྱི་འདུག་དེང་སང་ཆོས་པ་ཟེར་དེ་དཀའ་ལས་ཁག་པོ་རེད་ཤག་སྔོན་མ་ཡིན་ན་ཆོས་སྒྲུབ་མཁན་ཐམས་ཅད་དེ་བཀའ་གདམས་པའི་ཇོ་བོ་བཀའ་གདམས་པའི་མན་ངག་ནས་ག་རེ་ཟེར་ན་ཆོས་ཟེར་ཡ་དེ་མངོན་མཚན་ཆུང་ཆུང་དགོས་རེད། ཡིན་ན་ཡང་ཆོས་ཆེན་པོ་དགོས་ཀྱི་ཡོད་རེད་ཟེར་བ་རེད། ཆ་ནོ་ཆོས་དང་ཆོས། མངོན་མཚན་ཆུང་ཆུང་ཆོས་ཆེན་པོ་ཟེར་དེ་ག་རེ། མངོན་མཚན་ཆུང་ཆུང་ཟེར་ཡ་དེ་མི་གིས་ཨ་ཁོ་ཆོས་པ་རེད་ཤག་ཁོ་ཉམས་ལེན་བྱེད་ཀྱི་འདུག་ད་ཟེར་ནས་མིང་གྲགས་དེ་དགོས་ཀྱི་མ་རེད། མིང་གྲགས་ཡོད་ན་དེ་ག་རེ་ཟེར་ན་བདུད་ཀྱི་བར་ཆད་རེད། ཨ་ཡི་སྙན་གྲགས་བྱུང་སོང་ད་ཆོས་ཀྱི་བར་ཆད་རེད། བསྟོད་ར་ཡོང་གི་འདུག་ཆོས་ཀྱི་བར་ཆད་རེད། བཀུར་སྟི་ཡོང་གི་འདུག་སྔོན་མ་མཚམས་པ་ཐམས་ཅད་ཆ་བཞག་པ་ཡིན་ན་རི་ལ་མཆོང་བཞུགས་པའི་སྐབས་སུ། མི་མེད་ལུང་པའི་བྲག་དོང་ནང་བཞུགས་ཡོད་རེད། ད་བླ་མ་གཅིག་བཞུགས་ཤག་དེ་ལ་མཚམས་པ་གཅིག་བཞུགས་ད་ཟེར་དུས་བཞུགས་འདུག་ཟེར་ནས་མི་ལྔ་དྲུག་དྲུག་བདུན་འཛོམས་ཡོང་དུས་ཡང་བྲོས་འགྲོ་གི་ཡོད་རེད། བྲོས་འགྲོ་ནས་ཡང་མི་མེད་སའི་ལུང་པ་ལ་ཡང་ཕེབས་འགྲོ་གི་ཡོད་རེད། འདི་འདྲ་རེད་དོ། ད་ནི་ཆོས་སྒྲུབ་པའི་སྐབས་སུ་ལ་ཡང་ཅིག་ཇོ་བོ་བཀའ་གདམས་པའི་གི་ཉམས་ལེན་དེ་ཚོ་ནང་ལ་ཡང་ཨ་ནི་སྤྱོད་པ་མི་དང་བསྟུན་དགོས། སྤྱོད་པ་མི་དང་བསྟུན་དགོས་ཟེར་དུས་ཉལ་དགོས་རེད། ཟ་དགོས་རེད། འགྲོ་དགོས་རེད། མི་དེ་ནང་བྱེད་ཀྱི་ཡོད་རེད། དེ་ནང་བསྟུན་ནས་བྱེད་དགོས་རེད་མ་གཏོགས་ཆོས་པ་ཡིན་མདོག་མདོག་བྱས་ནས་དམིགས་བསལ་གྱི་སྤྱོད་ལམ་ཁྱད་པར་བ་ཅིག་མ་བྱེད་ཟེར། ག་རེ་ཟེར་ན་དེ་ཆགས་སྡང་སྤེལ་ཡག་གི་རྐྱེན་ཡོང་སྲིད་ཀྱི་རེད། དེ་འདྲ་ཡིན་དུས་བག་ཡོད་པ་བྱེད་དགོས་རེད་ཟེར་དུས་ཨ་ནི་མངོན་མཚན་ཆུང་ཆུང་དགོས་རེད། ཆོས་ཆེན་པོ་ཟེར་ཡ་དེ་མིག་གིས་མ་མཐོང་ས་ལ་ཡ་སེམས་ཀྱི་སྟོབས་ཆོས་ཆེན་པོ་དགོས་རེད་ཟེར་བ་རེད། བྱམས་སྙིང་རྗེའི་སྟོབས་ཆེ་བ། ད་ག་ནང་བཞིན་གྱི་བདག་མེད་རྟོགས་པའི་གི་བློ་ཆོས་ཆེ་བ། མི་རྟག་པ་སྒོམ་པའི་བློ་ཆོས་ཆེ་བ། དད་པ་དང་མོས་གུས་ཆོས་ཆེན་པོ། ཨོ་གཞན་གྱིས་མཐོང་གི་མ་རེད་བ། དད་པ་ཟེར་དེ་རང་གི་སེམས་ལ་ཡོད་པའི་དད་པ་དེ་གཞན་གྱིས་མཐོང་གི་མ་རེད། བདག་མེད་པ་རྟོགས་པའི་ཤེས་རབ་ཟེར་དེ་བློ་ལ་ཡོད་རེད། དེ་གཞན་གྱིས་ཨོ་བདག་མེད་རྟོགས་པའི་ཤེས་རབ་དེ་བཟོ་ལྟ་ག་འདྲ་ཅིག་ཡོད་རེད། གྲུ་གསུམ་རེད། གྲུ་བཞི་རེད། ག་རེ་ཟེར་ན་དེ་མཐོང་ཡ་ཡོད་མ་རེད་བ། དེ་མཐོང་ཡ་ཡོད་མ་རེད། དེ་འདྲ་ཡིན་དུས་གཞན་གྱིས་མཐོང་ཡ་མེད་པའི་ཆོས་དེ་ཆོས་ཆེན་པོ་ཡོང་ཐུབ་ཀྱི་རེད། འོ་དེ་རེད། ད་དེང་སང་དེ་ལས་ལྡོག་པ་རེད། རེད་འདུག་བ། ཉམས་ལེན་འདི་མངོན་མཚན་ཆེན་པོ་བྱས། འོ་རེད་འདུག་བ། དེ་ནས་ག་རེ་དགོས་རེད། ཕར་ལྟར་སྣང་ལ་ཅིག་འཇིག་རྟེན་གྱི་གྲགས་པ་སྒྲུབ་ཡ་དེ་ཆོས་ཆེན་པོ་དགོས་པ་རེད་ད། རེད་འདུག་བ། དེ་ནས་དེ་རེ་བ་འདྲ་ཞིག་ཤུགས་ཆེན་པོ་མེད་ན་འགྲིག་གི་མི་འདུག་ད་བླ་མ་ཡིན་ན་དེ་རེད། སྤྲུལ་སྐུ་ཡིན་ན་དེ་རེད། མང་ཆེ་བ་ད་རུང་སྤྲུལ་སྐུ་དང་རིན་པོ་ཆེ་རེད། ད་བླ་མ་གྲྭ་པ་ཏོག་ཙམ་དྲག་གི་ཡོད་ས་རེད། འཇིག་རྟེན་པ་དེ་ལས་དྲག་གི་རེད། ད་སྡུག་ཤོས་དེ་བླ་མ་སྤྲུལ་སྐུ་རེད། སྤྲུལ་སྐུ་རིན་པོ་ཆེ་ངའི་བཟོ་འདྲ་བོ་དེ་འདྲ་རེད་འདུག་བ། འོ་གོས་ཆེན་གྱི་གདན་སྒང་ན་བསྡད། འོ་དེ་ནས་འབུལ་བ་ཉིས་སྐལ་གསུམ་སྐལ་ལྔ་སྐལ་ཟ་མཁན། འོ་དེ་འདྲ་རེད་འདུག་བ། མིང་གྲགས་ཆེན་པོ་ཡོད་བསྡད་མཁན་དེ་འདྲའི་དེ་ཚོ་གྲས་ལ་ད་སྐྱོན་ཆེན་པོ་ཡོད་པ་རེད། ག་རེ་ཟེར་ན་ཁོ་མིང་ཅིག་ཡོད་པ་ཡིན་དུས་གཞན་གྱིས་ཁོ་རང་ལ་ཡོན་ཏན་ཡོད་ན་འདྲ་མེད་ན་འདྲ། ཁོ་ཅིག་གི་སེམས་ཐུགས་རྒྱུད་ལ་སྤངས་རྟོགས་ཀྱི་ཡོན་ཏན་ཡོད་ན་འདྲ་མེད་ན་འདྲ། རིན་པོ་ཆེ་ཟེར་བ་ཚིག་དེ་ལ་བལྟས་ས་དུས་ཨ་ཙི། ཟ་ཁ་ཅིག་རོ་ཚང་མ་གི་དེ་ལས་ཡོང་རེད་ཡ། མདུན་ལ་ཡ། ད་ནི་ཁ་བཏགས་ཅིག་བཞག་ད་དེ་ལ་ཡིག་སྐོགས་ཅིག་བཞག་ད་དེ་ལ་ཐུགས་རྗེའི་ཡོན་ཏན་ཡོད་ན་འདྲ་མེད་ན་འདྲ་བྱིན་རླབས་ཅིག་འཇུག་གི་རེད་བསམ་པའི་གི་རེ་བ་ཞིག་འདུག་བ། ད་ང་རང་ལ་དེ་རེ་བ་ཡོད་རེད་བ། ད་མི་ནས་ཅིག་སླེབས་ཡོང་དུས་ཙམ་པ་ད་ཡིག་སྐོགས་དེ་མཐུག་པོ་འདྲ་ཞིག་ཡོད་ན་སྲབ་སྲབ་འདྲ་པོ་ཞིག་ཡོད་པ་ཡིན་ན་བསམ་བསམ་བློ་ཅིག་དེ་ནས་འབུལ་བ་མེད་ལག་པ་སྟོང་པ་ཞིག་སླེབས་པ་ན་ཁོ་ལྟས་ངན་གང་གང་ཁྱི་མི་འདུག་བསམ་བསམ་འདྲ་པོ་དེ་འདྲའི་བསམ་བློ་ད་ཡོད་རེད། དཀའ་ངལ་ཆེན་པོ་འདུག་བ། ངས་དྲང་པོ་ཞུ་གི་ཡོད། རེད་མ་རེད་ཡ། རེད་བ། འོ་དེ་འདྲའི་དཀའ་ངལ་ཆེན་པོ་ཡོད་རེད་ང་ཚོ་ལ། དེ་ནས་ཡིན་ན་མིན་ན་ཡང་ཅིག་གི་འབུལ་བ་དེ་ཚོ་བྲིས། ད་བྲིབ་ཁེ་སི་དང་སུཊ་ཁེ་སི་དེ་འདྲ་འཁྱེར་ཡོང་བ་ཡིན་ན་ཨ་ཙི་ད་དེ་ལ་ཇ་ཅིག་ཕུལ་དང་། ཞལ་ལག་ཅིག་ཕུལ་དང་ཟེར། བཞུགས་ས་ཅིག་གི་གྲ་སྒྲིག་བྱེད་ཤོག་ཟེར་ཡ་འདྲ་པོ་ང་ཚོ་དེ་འདྲ་ཡོད་པ་ལུགས་སྲོལ། ད་དོ་དགོང་བཞུགས་ས་ཅིག་གྲ་སྒྲིག་བྱེད་ཤོག་ཨ། ཁང་པ་དེ་ཚོ་གཙང་མ་གཙང་རྐྱང་ཡག་པོ་བཟོས་ཤོག་ཨ། ཞབས་ཕྱི་བཞི་ལྔ་ལྔ་དྲུག་ཅིག་བཞག་ཤོག་ཨ་ཟེར་ཡ་འདྲ་པོ་དེ་འདྲ་འདུག་ག་དེ་ནས་གནམ་གྲུ་ཐང་ལ་ལེན་ག་འགྲོ་ཡ་རེད་དང་ཕར་སྐྱེལ་ཡ་ལ་སོགས་པ་ད་མང་པོ་ཡོད་རེད་ལས་ཀ་དེ་ག་ཚོད་མི་གཅིག་ང་གནམ་གྲུ་ཐང་སྐྱེལ་རོགས་བྱོས་ཟེར་ན་ཁྱོད་ག་རེ་ཁ་བཙུམ་བསྡད་ཨ་ཟེར་གྱི་རེད་བ། ཚང་མས་ཡ། འབོར་ཤོར་ཚ་པོ་ཞེ་པོ་ཞིག་འདུག་ཟེར་གྱི་རེད། རེད་པ། ད་ཡིན་དུས་ཅོག་ཙེ་སྒང་ལ་བཞག་མཁན་ཞིག་མེད་ན་གནམ་གྲུ་ཐང་ལ་སྐྱེལ་ཡ་ཡོད་མ་རེད། བསུ་ཡ་ཡོད་མ་རེད། གང་ལྟར་ཅོག་ཙེ་སྒང་ལ་ཡང་གྲུ་བཞི་ཞིག་བཞག་ཡོང་པ་ཡིན་ན་ད་སྐྱེལ་རོགས་གྱིས་ཟེར་ལབ་དགོས་མ་རེད། སྐུ་མཁྱེན་ཁྱོད་ཕར་ཁྲིད་རོགས་ཞེས་ཟེར་ནས་མོ་ཊ་བཏང་ཡོང་གི་རེད། ད་ད་འདྲ་རེད། ད་ཁོ་ཁ་རི་ཁ་ཐུག་ཞུས་བཞག་པ་ཡིན་ན་དེ་ག་རང་རེད། རང་ཕར་རྒྱབ་རོགས་ཚུར་རྒྱབ་ཚར་བའི་གཞུག་གུ་དེ་ལ་ཡ། ད་ནི་མི་ནས་ཡར་སླེབས་ཡོང་མཁན་དེ་ཡང་མདོག་སྐྱོ་པོ་འདྲ་ཞིག་གོས་སེར་རུལ་དུ་གོན་ནས་ངས་དྲི་མ་ཡོང་མཁན་ཞིག་ཡོད་ན་འོ་ད་དེ་བཏང་མ་ཡོང་ཕར་ཁྲིད་ད་དེ་ཚལ་བ་ཚོ་ར་ལ་ཟེར་གྱི་རེད་བ། ད་ཡང་དེ་ལ་ཡང་དྲི་མ་སྙིང་རྗེ་པོ་ཞིག་འདྲ་གཏོར་བཟོ་ལྟ་ཡག་པོ་ཡོང་ཞིག་དེ་ཡར་ཁྲིད་ཤོག་ཡར་ཁྲིད་ཤོག་ཟེར་གྱི་རེད་བ། འོ་འདུག་ཟེར་ནས་དེ་ས་སྒང་ལ་མ་བཞག་ཡང་འབོལ་གདན་སྒང་ལ་བཞག་ཟེར་དེ་འདྲ་ཟེར་གྱི་རེད་བ། འོ་འདུག་ཟེར་རེད། ཡང་མདོག་སྐྱོ་པོ་བྱས་ན་འབོལ་གདན་སྒང་ནས་མར་ས་ལ་ཕབ་བཞག་གི་རེད་བ། འོ་འདུག་ ད་བསམ་བློ་འཁྱེར་སོ་དེ་འདྲ་ཞིག་རེད། ཆོས་པའི་བསམ་བློ་འཁྱེར་སོ་དེ་རེད་འདུག་ག་འོ་དེ་འདྲ་ཡིན་དུས་ད་དྲང་པོ་དྲང་བཞག་རེད། དེ་ཚོ་དངོས་ཡོད་གནས་ཚུལ་རེད། ཚང་མས་ཧ་གོ་གི་པ་རེད་བ། ཁོ་དེ་ལ་ཡ་ཟབ་པ་དང་རྒྱ་ཆེ་བ་སྐད་ཆ་གང་ཡང་ཡོད་མ་རེད། ཁོ་ཁ་རི་ཁ་ཐུག་སྐད་ཆ་རེད། དེ་འདྲ་ཡིན་དུས་ང་ཚོ་ཆོས་ཡོང་གི་མ་རེད། ད་འདུ་ཤེས་བསྒྱུར་སྟངས་དེ་འདྲ་ཞིག་རེད། ད་ལྟ་དེ་ནས་ཡོང་དགོས་ཡ་རྒྱུ་མཚན་དེ་ང་ཚོ་ག་རེ་ཚེ་འདི་གི་སྙན་གྲགས་སྒྲུབ་སྟངས། མིང་ཆེན་པོ་བཟོ་དགོས་ཡ། དཔལ་འབྱོར་ཆེན་པོ་བཟོ་དགོས་ཡ། ཐོབ་གོ་གནས་བཟོ་དགོས་ཡ། ཆོས་པ་དེ་འོ་རྒྱལ་པོ་རེད་ད། འོ་བརྒྱལ་ཆེན་པོ་རེད། གནའ་སྔ་མོ་ཡིན་ན་ཆོས་པ་དེ་ཚོ་དཔེ་མི་སྲིད་པའི་གི་ལས་སླ་པོ་གུ་ཡངས་པོ་ཅིག་གི་ཆོས་དང་མིང་དང་གང་གི་ཐོག་ནས་ཡིན་ན་ཡང་མཐུན་བསྡད་པ་དཀའ་ངལ་ཡོད་མ་རེད། ད་ང་ཚོ་དེང་སང་ཆོས་ཟེར་ལབ་པ་རེད་དེ། ཆོས་ལས་ཀྱང་དེ་ལས་ཟུར་དུ་ནས་བསམ་བློ་བཏང་ཡ་མང་པོ་ཅིག་ཡོད་པ་ཡིན་དུས་ཆོས་སྒྲུབ་པའི་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་བསམ་བློ་གཅིག་བཏང་པ་ཡིན་ན་སེམས་སྐྱོ་པོ་རེད། དེ་འདྲ་ཡིན་དུས་ཅིག་ཆོས་ད་ང་ཚོ་ལབ་ཡ་ལ་ནི་ཆོས་འགྲུབ་གི་མི་འདུག་སྒྲུབ་ན་ཡང་འགྲུབ་གི་མི་འདུག་ཟེར་གི་ལབ་གི་ཡོད་རེད་དེ། དེ་ཆོས་འགྲུབ་ཐུབ་གི་མ་རེད་བ། ང་ཚོ་བྱམས་ཆོས་གསུངས་བཞག་ན། འོ་འདུག་ཟེར། ད་སྙན་གྲགས་སྒྲུབ་པའི་གཟུགས་བརྙན་པ་རྣམས་ནི། དེ་ནས་གཅིག་གི་ཚེ་འདི་གི་ཁོ་ན་ལ་སོང་བ་ཡིན་ན་ཆོས་རྣམ་པར་དག་པ་ཡོང་གི་མ་རེད། ད་དེ་བྱས། དེ་ནས་རེ་ཞིག་བློ་ཡིས་མི་ཁོམ་པ་བྱས་ཏེ་ཚེ་འདིའི་རྫས་ལོངས་སྤྱོད་བུ་ནོར་གཉེན་འདུན་ལ་སོགས་པའི་འཆིང་བ་དམ་པོས་བརྩམས་པས་དེ་དག་གི་དོན་དུ་འབད་པའི་རྩོལ་སྒྲུབ་ཀྱིས་གཡེང་བའི་ཆོས་བྱེད་ལོང་མེད་པ་དང་གཅིག་ད་ཚེ་འདི་གི་གཅིག་གི་ཆགས་སྡང་སྤེལ་ཡག་གི་ཐབས་ཤེས་ཐབས་དེ་ཡི་ལས་ཀ་ལ་སེམས་ཡེངས་འགྲོ་དུས་ཆོས་བྱེད་ལོང་ཡོད་མ་རེད། རང་རྒྱུད་ངན་པས་མི་ཤེས་ཏིལ་འབྲུ་ཙམ་ཡང་མེད་ཅིང་ཀུན་སྤྱོད་ལ་སྐྱེས་འདོན་དུ་མེད་ན་སྔོན་གྱི་དམ་པ་དག་གི་གསུང་ལས། ད་དཔེར་ན་སྔོན་མ་འདྲ་བོ་ཆ་བཞག་པ་ཡིན་ན་དཔེར་ན་ང་ཚོ་ཧ་གོ་གི་པ་རེད་བ། གཅིག་གི་དུས་ཚོད་འདུག་བ། ཐོས་བསམ་བྱེད་ཡ་ལ་དུས་ཚོད་ཡོད་རེད། ཨ་ནི་གཅིག་གི་མཚམས་མཚམས་དུས་ཚོད་རིང་དྲགས་པའི་སྐྱོན་ཡོད་རེད། ད་ཐོས་བསམ་བྱེད་ཡ། ད་དེང་སང་དུས་ཚོད་ལ་ཡ་ཆོས་སྒྲུབ་པའི་སྐབས་སུ་ལ་དུས་ཚོད་ཞེ་དྲག་མི་འདུག་བ། ལས་ཀ་བྲེལ་བ་ཆེ་རུ་འགྲོ་གི་ཡོད་རེད། ཕར་ཚུར་འགྲོ་རྒྱུ་མང་པོ་ཡོད་རེད། ལྷག་པར་དུ་ནང་ལོགས་ད་ལག་པ་ནང་ལ་ཡ་གཅིག་གི་ཨའི་ཕོན་དང་ཨའི་པེཌ་དེ་ཚོ་མང་པོ་ཡོད་ཚར་ཞུ་གི་འདུག་ད་དེ་ནི་ཁ་འདོན་ནི་དེ་ནི་ཆེ་འགྲོ་གི་འདུག་ད་ཁོ་རང་ཚོ་ཟེར་བསྡད་ཀྱི་འདུག་བ། དེ་བདེན་པ་རེད། ཁ་འདོན་ཞིག་འདོན་པ་ཡིན་ན་དེ་མེད་པ་ཡིན་ན་ཁ་འདོན་ཕལ་ཆེར་འདོན་མ་ཐུབ་བསྡད་མཁན་འདྲ་བོ་ཞིག་ད་ཁ་འདོན་འདྲ་བོ་ཞིག་དམིགས་པ་འདྲ་བོ་ཞིག་སྒོམ་པ་ཡིན་ན་དེ་ནི་ཕོན་དེ་གི་ཙིར་ཟེར་ལམ་སང་དེ་ལ་ཅིག་ཟིན་བྱ་བ་མ་གཏོགས་རང་དབང་མེད་བསྡད་མཁན་འདྲ་བོ་ཞིག་ད་ནི་ཕོན་དེ་ད་ཟིན་ཚར་ན་ཕན་གྱི་མི་འདུག་དེ་གི་ནང་ལ་ཡོད་བསྡད་པའི་གི་ཨ་ནི་ཡི་གེ་ཡིན་ན་རེད། ལན་ཡིན་ན་རེད། དེ་ཡག་པོ་ཞིག་ཡོད་པ་ཡིན་ན་ད་ཡང་བྲེལ་བ་ཅིག་ཕོག་འགྲོ་གི་རེད། སྡུག་པོ་ཅིག་ཡོད་པ་ན་དེ་ལས་ཀྱང་ད་དུང་བྲེལ་བ་ཤུགས་ཆེ་རུ་འགྲོ་གི་རེད། རེད་འདུག་ག་དེ་འདྲ་ཡིན་དུས་ད་དུས་ཚོད་མི་འདུག་འོ་ད་ག་རེད། དེ་ཁ་འདོན་དེ་གི་ཆད་འགྲོ་གི་འདུག་ད་ག་ནང་བཞིན་གྱི་དགེ་སྦྱོར་ཡང་དེ་གི་ཆད་འགྲོ་གི་འདུག་མཚམས་བསྙེན་སྒྲུབ་ནི་དེ་གི་ཐོག་ལ་ཡོང་གི་མི་འདུག་མ་ཎི་ཕྲེང་སྐོར་ཅིག་འདོན་ས་ལ་ཡ་དེ་ནི་ཕོན་དེ་ད་ཅིག་གི་ལག་པ་ལ་ཟིན་གི་ཟིན་གི་མ་ཎི་འདི་འདུག་ལྟ་གི་ལྟ་གི་ལ་འདུག་སེ་བགྲངས་བསྡད་མ་གཏོགས་དེ་ནི་མི་འདུག་ག་དེ་ང་ཚོ་ད་ལྟ་མ་ཎི་ཚོགས་ང་ཚོ་བཛྲ་གུ་རུ་ཚོགས་དུང་སྒྲུབ་ཚོགས་ཀྱི་ཡོད་རེད། དེ་ཡིན་ན་ད་ག་ས་ག་ནས་ཀྲིང་ཀྲིང་ཀོང་ཀོང་ཟེར་མ་དེ་ལབ་ཚར་དུས་ད་ལངས་ནས་འགྲོ་བཞག་པ་མ་གཏོགས་རང་དབང་རྩ་ནས་མི་འདུག་ག་འོ་དེ་རེད་ཆགས་ཡོང་དུས་རྩ་བ་ག་རེ་ཟེར་ན་ད་དུས་ཚོད། ང་ཚོའི་སེམས་ལ་ཡང་བག་ཆགས་ངན་པ་ཟེར་ན་མི་འདུག་སེམས་ལ་ཡང་གཅིག་གི་ཞེན་ཆགས་ཤུགས་ཆེན་པོ། གཅིག་གི་ཚེ་འདི་གི་ཆགས་སྡང་གི་ལས་ཀ་ཟེར་ཡ་དེ་སྟོབས་ཆེན་པོ་ཞིག་ཡིན་པ་ཡིན་དུས་ད་རང་དབང་མི་འདུག་ག་གཅིག་གི་ཆོས་དངོས་གནས་ཡག་པོ་ཞིག་བྱེད་དགོས་བསམ་ནས་དང་པོ་བསམ་བློ་བཏང་པ་རེད་དེ། ཕོན་དེ་སྐད་བརྒྱབ་ཚར་ཞོར་ལ་རང་དབང་མེད་པ་བཟོས་ཚར་སོང་བ། འགྲོ་བཞག་ཡ་མ་གཏོགས་རང་དབང་རྩ་ནས་མེད་དེ་ངན་འགྲོ་དེ་འདྲ་ཆགས་འགྲོ་གི་འདུག་ག་དེ་རེད་དེ། ཡང་མིན་ན་ཕར་བསད་བཞག་ན་འགྲིག་གི་རེད། དེ་ཡང་གཅིག་གི་བློས་ཞེ་དྲག་ཐོངས་གི་མི་འདུག་ག་བསད་ཡ་རེད་དེ། ཡིན་གཅིག་མིན་གཉིས་གཅིག་དེ་འདི་སྐད་ཆ་དེ་མ་ཉན་ན་བློ་བདེ་པོ་མེད་དེ་ངན་འདྲ་པོ་ཅིག་ད་ཅིག་ཆུ་ཚོད་ཕྱེད་ཀ་ནང་ན་ཡང་ད་ག་ཚོད་ཅིག་གིས་ད་རང་སོ་སོ་སོ་རང་དབང་མེད་པ་བཟོས་པ་ཡིན་ན། ད་དེ་ཉི་མ་ནས་ཟླ་བ་མཐུད། ཟླ་བ་ནས་ལོ་མཐུད་ཡོང་དུས་ད་ནི་རང་དབང་མེད་པ་ཏན་ཏན་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཅིག་ཆོས་བྱེད་ལོང་ཡོད་མ་རེད་ཟེར་ལབ་པ་ད་རང་དབང་མེད་པ་རེད་འདུག་ག་རང་རྒྱུད་ངན་པས་མི་ཤེས་ཏིལ་འབྲུ་ཙམ་མེད་ཅིང་ཀུན་སྤྱོད་ལ་སྐྱེས་འདོན་གྱི་མེད་ན་སྔོན་གྱི་དམ་པ་དག་གིས་གསུངས་ལ། སློབ་མའི་ཡོན་ཏན་ཆོས་ཤེས་ཀྱང་མི་ཤེས་ཆོས་མི་ཤེས་གསུངས་པ་ཡང་དག་པའི་ཤེས་བྱ་ཁྲིད་ཀྱང་དམ་པའི་ལམ་དུ་འགྱུར་དཀའ། མི་འགའ་ཤས་མི་གཤིས་ཀ་ངན་པ་དེ་འདྲ་འདུག་ག་ལབ་ན་མ་ཉན་དེ། ལབ་ན་ཉན་རྒྱུ་མི་ཉན་མི་ཐུབ་མཁན། མི་ཉན་བསྡད་མཁན། ད་དེ་འདྲ་ཡིན་ན་ཆོས་སྟོན་པ་ཡིན་ན་ཡང་བླ་མ་ཐབས་མཁས་པ་ཡིན་ན་ཡང་ཕན་གྱི་མི་འདུག་ཆོས་ཐབས་མཁས་པ་ཡིན་ན་ཡང་ཕན་གྱི་མི་འདུག་ཁོ་ལ་ཡང་བསྒྱུར་བཅོས་བཏང་ཐུབ་ཡ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་བསྒྱུར་བཅོས་དེ་སོ་སོ་བཏང་དགོས་པ་རེད། རྒྱུད་སྐྱོ་དགོས་རེད་གསུངས་པ་རེད། ངན་སོང་དང་འཁོར་བའི་ཉེས་པ་བཤད་དམ། ཚེ་འདི་ཡི་སྡུག་བསྔལ་ཇི་ལྟ་བུ་ན་ཡང་སྐྲག་པའི་བློ་གཏན་ནས་མི་བྱེད་ན་ཆོས་ལ་འཇུག་པའི་རྒྱུ་ངེས་འབྱུང་གི་བློ་རྩ་བ་ནས་མི་སྐྱེ། བཅོམ་ལྡན་འདས་ཀྱིས་དང་པོ་ངེས་འབྱུང་བཞག་ཡོད་རེད། ཝཱ་ར་ཎ་སི་རེད་འདུག་བ། བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་དང་པོ་བསྐོར་ཡོང་པའི་སྐབས་སུ་ལ་བདེན་བཞིའི་ཆོས་འཁོར་བསྐོར་འདུག་བ། སྡུག་བསྔལ་ཤེས་པར་བྱའོ། ཀུན་འབྱུང་སྤང་བར་བྱའོ་ཟེར་ནས་འཁོར་བའི་རྒྱུ་འབྲས་གཉིས་བཤད། ད་དེ་ལས་ལྡོག་པའི་གི་འབྲས་བུ་མྱང་འདས་ཐོབ་པར་བྱའོ། དེ་ཐོབ་པའི་ཆེད་དུ་ལམ་གྱི་བདེན་པ་བསྟེན་པར་བྱའོ་ཞེས་པའི་གི་རྒྱུ་འབྲས་འཁྲུགས་གཞི་གི་རིམ་པ་ལ་བརྟེན་ནས་ཆོས་དང་པོ་དེ་ནས་འགོ་བཙུགས་ཡོད་རེད། ང་ཚོས་སྐྱབས་འགྲོ་སྡོམ་པ་ཞུ་ཡོང་དུས་དང་པོ་གཙུག་ཕུད་བྲེགས་པར་སྤྲོའམ་ཟེར་དུས་སྤྲོ་ལགས་ཟེར་ཞེས་པའི་སྐབས་སུ་ལ་དོན་དག་དེ་ག་རེ་བཤད་ཡོད་ཟེར་ན། ཨོ་ད་ང་འཁོར་བ་འདི་དང་འབྲེལ་ཐག་ཆོད་དགོས་ཀྱི་འདུག་འཁོར་བ་འདི་སྡུག་བསྔལ་གྱི་རང་བཞིན་རེད་ཤག་སྲིན་མོ་གི་གླིང་ལྟ་བུ་རེད་ཤག་དུག་སྦྲུལ་གྱི་ཚང་ལྟ་བུ་རེད་ཤག་འཁོར་བ་གནས་གང་དུ་སོང་པ་ཡིན་ན་ལྟར་སྣང་བདེ་བ་ཞིག་རེད་མ་གཏོགས་ངོ་བོ་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པ་རེད་ཤག་དེ་ཡིན་དུས་ད་ལུས་ངག་ཡིད་གསུམ་དམ་པའི་ཆོས་ཡང་དག་པ་ཅིག་འཇུག་པར་བྱེད་པ་ལ་ཨ་ནི་འཁོར་བ་འདི་སྙིང་པོ་མེད་པ་ཤེས། འཁོར་བ་འདི་སྡུག་བསྔལ་གྱི་རང་བཞིན་ཡིན་པ་ཤེས། འཁོར་བ་འདི་ལ་ཅིག་ཆུ་ཚོད་སྐར་མ་གཅིག་ཡིན་ན་ཡང་བསྡད་མ་དགོས་ཅིག་བྱུང་ན་གང་དྲག་བསམ་པའི་གི་བསམ་བློ་དེ་འདྲ་ཞིག་གི་སྟེང་ནས་ང་ཚོ་ཆོས་སྒྲུབ་དགོས་པ་རེད། དེང་སང་དུས་ཚོད་ཡང་དེ་ལས་ལྡོག་པ་རེད་འདུག་ག་ད་ཆོས་སྒྲུབ་པ་དེ་མིང་ཨེ་ཡོང་བསམ་པའི་གི་འཁོར་བ་འདི་ལ་གཅིག་པུ་ཞིག་བཏང་ཡང་བྱུང་བ་ཡིན་ན་གང་དྲག་བསམ་ནས་སྐྱབས་འགྲོ་སྡོམ་པ་ཞུ་ཡག་འདྲ་བོ། མིང་ཆེན་པོ་ཅིག་ཐོབ་མི་ཡོང་བསམ་པའི་སྐྱབས་འགྲོ་སྡོམ་པ་ཞུ་ཡག་འདྲ་བོ། སྙན་གྲགས་ཅིག་སླེབས་མི་ཡོང་བསམ་པའི་གི་སྐྱབས་འགྲོ་སྡོམ་པ་ཞུ་ཡག་མི་ལ་མགོ་སྐོར་བཏང་ཡག་གོ་སྐབས་རག་སོང་ད་ཡིན་ན་སྐྱབས་འགྲོ་སྡོམ་པ་ཞུ་གི་ཡིན་བསམ་པའི་གི་བསམ་བློ་དེ་འདྲ་གི་ཐོག་ནས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་གཞི་བཞག་ས་དང་པོ་སྐྱབས་འགྲོ་ཡིན་པ་ཡིན་དུས་ད་ལྟ་འདི་ནས་སོང་བ་རེད། འཁོར་བ་གི་ཉེས་པ་དེ་ཤེས་ནས་ད་ཅིག་འཁོར་བ་འདི་ལ་སྙིང་པོ་མི་འདུག་སྡུག་བསྔལ་གྱི་རང་བཞིན་རེད་འདུག་བསམ་པའི་གི་ངེས་འབྱུང་གི་བློ་མེད་ན་དེ་ནས་ཆོས་རྣམ་པར་དག་པ་ཡོང་གི་མ་རེད། ད་དེ་ཟིན་ཡོད་རེད། དེ་ཡིན་དུས་ད་དེང་སང་ལ་ལ་གི་ ཅིག་གི་ཨ་ཉོག་ཆུང་ཆུང་ཐམས་ཅད་ལམ་སང་ཅིག་ལོ་ཟིན་མ་ཟིན་ནས་ཅིག་གི་ཟླ་བ་ཁ་ཤས་མཚམས་ནས་ལམ་སང་ཅིག་སྐྱབས་འགྲོ་སྡོམ་པ་ཞུ་ཡ་ཅིག་ལུགས་སྲོལ་ཅིག་ཡོད། ད་དེ་སྤྱིར་བཏང་ལུགས་སྲོལ་ངན་པ་ད་གང་ཡང་ཡིན་ས་མ་རེད། ཡིན་ན་ཡང་ཆོས་ནས་བཤད་པའི་བསམ་བློ་བཏང་པ་ཡིན་ན་ཆོས་དང་བསྟུན་ན་དེ་ལ་དགོས་པ་ཞེ་དྲག་མེད་དེ་ངན་འདྲ་པོ་ཞིག་འདུག་ཨ་ནི་ལོ་ཡག་ཅིག་རེད། ད་ལོ་15་20་ཙམ་ཅིག་རེད་ནས་ཅིག་ཆོས་ག་ལ་གང་འཚམ་ཅིག་ཞུས། ཨ་ནི་ཅིག་སོ་སོ་གིས་སློབ་སྦྱོང་ཅིག་བྱས་ནས་ཨོ་ད་འཁོར་བའི་རང་བཞིན་ཟེར་ཡ་ཅིག་འདི་འདྲ་རེད་རེད་ཤག་སྡུག་བསྔལ་གྱི་རང་བཞིན་འདི་འདྲ་ཅིག་རེད་ཤག་དེ་ལས་ཐར་ནས་ད་དམ་པའི་ཆོས་ཟེར་ཡ་དེ་ལ་བརྟེན་པ་ཡིན་ན་ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་གི་རྒྱུ་གི་རྩ་བ་དེ་འདྲ་ཞིག་འདུག་བསམ་པའི་གི་སེམས་ལ་སྤྲོ་བ་ཞིག་ཡོང་། རྒྱུ་མཚན་ཅིག་ཤེས། མགོ་ཞིག་ཚོས་ནས་སྐྱབས་འགྲོ་ཞུ་གི་ཡིན་ན་དེ་སྐྱབས་འགྲོ་ཡང་དག་པར་འགྲོ་གི་རེད། དེ་མིན་ན་དེ་ག་ཙ་ད་གཙུག་ཕུད་འཁྲིགས་པ་སྤྲོའམ་ཟེར་སྤྲོ་ལ་ཟེར་ནས་ཨ་ཉོག་ཆུང་ཆུང་སྐྲ་གཏོར་བསྡད་པ་ཡིན་ན་ཞེ་དྲག་ཞེ་དྲག་ནུས་པ་གང་མི་འདུག་ཨང་། དེ་ནི་གཅིག་གིས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཐུགས་རྗེ་བྱིན་རླབས་འཇུག་པའི་ཆེད་དུ་ཡིན་པ་ཡིན་ན་ནི་ད་རྒྱུ་མཚན་སོ་སོ་བ་རེད། དེ་ནི་ནི་གཅིག་གིས་སོ་སོ་གི་མཐུ་དང་སོ་སོའི་འཇོན་པ་ཡིན་ན་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཐུགས་རྗེ་གཟིགས་སྲིད་པ་རེད། ལོ་50་60་70་སླེབས་ཚར་བ་ཡིན་ན་ཡང་བློ་རྒྱུད་ལས་སུ་རུང་སེམས་རྒྱུད་ཆོས་དང་འདྲེས་མ་སོང་ན་སངས་རྒྱས་བྱང་ཆུབ་སེམས་དཔའི་གི་ཐུགས་རྗེ་བྱིན་རླབས་འཇུག་ཐུབ་ཡ་དཀའ་ལས་ཁག་པོ་རེད། ཐུགས་རྗེ་འདི་ལ་འཇུག་འདི་ལ་མ་འཇུག་ཟེར་བའི་གི་རིས་སུ་ཆད་པ་དང་ཕྱོགས་སུ་ལྷུང་བ་དང་ཡོད་མ་རེད་དེ། ཡིན་ན་ཡང་ཐུགས་རྗེ་བྱིན་རླབས་དེ་སོ་སོའི་རྒྱུད་ལ་འཇུག་མ་འཇུག་ཟེར་ཡ་དེ་སོ་སོའི་བསམ་བློ་བཏང་ཕྱོགས་ཐོག་ནས་ཡོང་དགོས་རེད། དཔེར་ན་ཟླ་བ་དང་དེ་ག་ནང་བཞིན་གྱི་ཉི་མ་ལ་སོགས་པའི་གི་འོད་དེ་རྟག་པར་ཡོད་པ་རེད་མ་གཏོགས་ཕྱོགས་ལ་ལ་ལ་འཇུག་ཕྱོགས་ལ་ལ་ལ་མི་འཇུག་ཆུ་ལ་ལ་ལ་ཟླ་བའི་གཟུགས་བརྙན་ཤར། ཆུ་ལ་ལ་ལ་ཟླ་བའི་གཟུགས་བརྙན་མ་ཤར་ཡ་ཟེར་ཡ་གི་དེ་འདྲའི་གི་གཅིག་གི་རིས་ཆད་དང་ཕྱོགས་ལྷུང་གི་བློ་དེ་ཟླ་བ་ལ་ཡོད་མ་རེད་དེ། ཡིན་ན་ཡང་ཟླ་བའི་འོད་ཆུ་གི་ནང་ལ་འཇུག་མ་འཇུག་ཟེར་ཡ་དེ་ཁོ་དུས་བབ་ཀྱི་རྟེན་འབྲེལ་ཅིག་འཛོམས་དགོས་ཀྱི་ཡོད་རེད། ཆུ་རྙོག་པ་ཅན་ལ་ཟླ་བའི་གཟུགས་བརྙན་ཤར་མི་ཐུབ་པ་དང་ཆུ་དྭངས་མ་ལ་ཟླ་བའི་གཟུགས་བརྙན་ཤར་ཤར་བ་དེ་ཁོ་དངོས་པོའི་གནས་ཚུལ་རེད། དངོས་ཡོད་ཀྱི་གནས་ཚུལ་རེད་མ་གཏོགས་བཟོ་བཅོས་བཏང་བཞག་པ་གང་ཡང་མ་རེད། དེ་དང་འདྲ་བ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཐུགས་རྗེ་དེ་ཨ་ནི་ཕྱོགས་སུ་མ་ལྷུང་བ་རིས་སུ་མ་ཆད་པ་མཉམ་པ་ཉིད་སེམས་ཅན་ཐམས་ཅད་ལ་ཡ་གཅིག་གི་རིས་སུ་མེད་པའི་ཐོག་ནས་འཇུག་གི་ཡོད་རེད་དེ། ཡིན་ན་ཡང་རང་རྒྱུད་ལ་འཇུག་དང་མ་འཇུག་ཟེར་ཡ་དེ་རྒྱུ་མཚན་བྱེ་བྲག་པ་ཅིག་ལ་ལྟོས་ནས་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས། ད་ནི་ངེས་འབྱུང་གི་བློ་དགོས་རེད་ཟེར་ཡ་དེ་རེད། དེ་ནས་ཡང་དག་པའི་ཆོས་དང་བླ་མ་དེ་ལ་དད་པ་ཅུང་ཟད་ཀྱང་མེད་ན་བསྟན་པའི་འཇུག་སྒོ་འགགས་ཏེ་ཐར་པའི་ལམ་དུ་མི་ཚུད། ཆོས་ལ་དད་པ་དགོས་ཀྱི་ཡོད་རེད། བླ་མ་ལ་དད་པ་དགོས་པ་རེད། དད་པ་ཟེར་བའི་སྐབས་སུ་ལ་ཡང་སྐྱབས་སུ་མཆིའོ་ཟེར་བ་འདྲ་པོ་དང་འདི་བླ་མ་དེ་ངའི་ཕ་ཡུལ་གཅིག་པ་ཡིན། བླ་མ་དེ་ངས་ངོ་ཤེས་ཀྱི་ཡོད། ང་གང་ཟག་སྒེར་ལ་ཡང་བཀའ་དྲིན་ཆེན་པོ་ཡིན་བསམ་པའི་གི་དད་པ་དེ་ཟེར་གྱི་ཡོད་མ་རེད། བླ་མ་དེ་གི་མདུན་ནས་ཆོས་ཞུས་ནས་ཆོས་དེ་གིས་སོ་སོའི་སེམས་ལ་ཡང་སྐྱབས་འགྲོ་གི་ཡོན་ཏན་རྒྱུད་ལ་སྐྱེ་ཐུབ་པ། བྱམས་སྙིང་རྗེ་བྱང་ཆུབ་སེམས་དཔའི་ཡོན་ཏན་སྐྱེ་ཐུབ་པ། བདག་མེད་པ་ཤེས་ཡོང་དུས་བདག་མེད་ཀྱི་ཡོན་ཏན་ཡང་ཕྲན་བུ་ཅིག་སྐྱེ་ཐུབ་པ། གཅིག་གི་བཟང་པོའི་གི་ཡོན་ཏན་ཆ་ཐམས་ཅད་ཡང་ཅིག་སྐྱེ་ཡོང་ན་དེ་ནི་བླ་མ་དེ་བཟང་པོ་ཆགས་བསྡད་ཡོད་རེད། དེ་ལ་དེ་ནི་དད་པ་དེ་རང་བཞིན་གྱིས་ཅིག་སྐྱེ་གི་རེད་མ་གཏོགས་དད་པ་བཟོ་བཅོས་བཏང་ནས་སྐྱེ་ཡོང་ཡོང་མ་རེད། དེ་འདྲ་ཡིན་དུས་དེ་ལ་ཡང་འོ་དེ་རེད་ཤག་ཐར་པའི་ལམ་དུ་མི་ཚུད་ཟེར་དེ་རེད། དད་པ་དགོས་ཀྱི་རེད། དེ་ནི་མི་དགེ་སྡིག་སྤྱོད་ལ་དགའ་བས་སྒོ་གསུམ་ཉེ་བར་མ་ཞི་བ་ནི་དམ་པའི་ཡོན་ཏན་དང་བྲལ་ཏེ་ཆོས་ལས་ཕྱིར་ཕྱོགས། ད་དགེ་བ་སྒྲུབ་ཆོས་སྒྲུབ་པའི་སྐབས་སུ་ལ་མི་དགེ་བ་དེ་སྤང་དགོས་ཀྱི་ཡོད་རེད། སྤྱོད་འཇུག་ནང་ལ་མང་པོ་གསུངས་ཡོད་རེད། ལེའུ་4་པ་དང་5་པ་དེ་ཚོ་ནང་ལ་ང་ཚོ་ཆོས་སྒྲུབ་ཟེར་བའི་སྐབས་སུ་ལ་ཡ་ཨ་ནི་གཅིག་གི་སྐྱོན་གྱི་ཆ་ཐམས་ཅད་དེ་ངོས་ཟིན་པ་བྱས་ནས་ཆོས་སྒྲུབ་རིམ་བཞིན་དུ་དེ་མར་ཆུང་དུ་བཏང་ཡ། ཆོས་སྒྲུབ་རིམ་བཞིན་དུ་ངན་པའི་ཕྱོགས་ཐམས་ཅད་དེ་མར་ཟད་ཐུབ་ཡ། ཆོས་སྒྲུབ་རིམ་བཞིན་དུ་སྐྱོན་གྱི་ཆ་ཐམས་ཅད་དེ་ཕར་བཅོམ་ཐུབ་ཡ་གི་ཐབས་ཤེས་བྱེད་དགོས་ཀྱི་རེད་མ་གཏོགས་ཆོས་སྒྲུབ་ཡིན་ཟེར་ལབ་ཆགས་སོགས་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་དེ་རང་བཞིན་བསྡད་བསྡད་པ་མ་ཟད་ད་རུང་གོང་འཕེལ་དུ་བཏང་པ་ཡིན་ན་དེ་ནི་ཆོས་སྒྲུབ་མ་སྒྲུབ་ཁྱད་པར་གང་ཡང་མི་འདུག་ཨང་། དེ་ནི་ཆོས་སྒྲུབ་པའི་སྐབས་སུ་ལ་ཁོ་ཆོས་སྒྲུབ་པའི་རྒྱུ་མཚན་དེ་ག་རེ་ཟེར་ན་སེམས་དེ་ལས་སུ་མ་རུང་བ་དེ་ལྡོག་དགོས་ཀྱི་ཡོད་པ་ཡིན་དུས་དེ་ལྡོག་པའི་ཐབས་ལ་དངོས་དང་བརྒྱུད་ནས་ཕྱག་འཚལ་དགོས་ཀྱི་ཡོད་ན་རེད། སྐོར་ར་རྒྱབ་དགོས་ཀྱི་ཡོད་ན་རེད། མཆོད་མེ་ཕུལ་དགོས་ཀྱི་ཡོད་ན་རེད། སྤོས་སྤར་དགོས་ཀྱི་ཡོད་ན་རེད། སྒོམ་རྒྱག་དགོས་ཀྱི་ཡོད་ན་རེད། ཆོས་ཞུ་དགོས་ཀྱི་ཡོད་ན་རེད། གཅིག་གི་བསམ་བློ་ག་རེ་བཏང་དགོས་ཀྱི་ཡོད་ན་རེད། གཅིག་ལུས་ངག་ཡིད་གསུམ་དགེ་བ་གང་དང་གང་བསྒྲུབས་པ་དེ་ང་རང་ཚོ་གཅིག་དེ་གི་གཅིག་གི་རྣམ་རྟོག་སྡུག་ཅག་ཞེ་སྡང་དང་ཁོང་ཁྲོ་ཟེར་ཡག་འདྲ་པོ་དང་ཕྲག་དོག་ཟེར་ཡག་འདྲ་པོ་གཅིག་འདུག་བ། སེམས་པ་སྐྱིད་པོ་མེད་པ་བཟོ་བསྡད་མཁན་ཅིག་འོ་དེ་ཕར་བཅོམ་ཡག་གི་ཐབས་ལ་འགྲོ་ཐུབ་དགོས་ཀྱི་རེད་མ་གཏོགས་དེ་ཡང་གོང་དུ་འཕེལ་ཡག་གི་ཐབས་ལ་འགྲོ་བ་ཡིན་ན་ཆོས་དེ་ཆོས་མ་ཡིན་པ་ཆགས་འགྲོ་གི་རེད་གསུངས་པ་རེད། ཐུན་མོང་གི་ཐེག་པ་ལ་ཞུགས་ནས་སེམས་བསྐྱེད་དུ་སྡོམ་པ། མ་རེད། མི་དགེ་སྡིག་སྤྱོད་ལ་དགའ་བས་སྒོ་གསུམ་ཉེ་བར་མ་ཞི། ཡོན་ཏན་དག་པ་དང་དམ་ཆོས་ཀྱང་སྣང་བ་མེད་པར་ཕྱི་ཡི་མདུན་དུ་རྩྭ་བཞག་པ་དང་མཚུངས་ནས་ཆོས་ལ་སྤྲོ་བ་མེད་པས་རང་རྒྱུད་ལ་ཡོན་ཏན་མི་སྐྱེ། མི་ལ་ལ་འདུག་བ། ཅིག་གི་ཆོས་པ་བཟང་པོ་ཅིག་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་མཁན་དེ་ཚོ་ནི་ཚོ་ལོགས་ཀ་རེད། ཡོད་ན་འདྲ་མེད་ན་འདྲ་ཁྱད་པར་མི་འདུག་སྟེ། ཡིན་ན་ཡང་ཅིག་གི་ག་རེ་ཟེར་དགོས་རེད། བྱམས་སྙིང་རྗེ་རང་བཞིན་གྱིས་ཡོད་དེ་ངས་ད་ག་ནང་བཞིན་གྱི་ཅིག་ཆོས་ཐོས་ཡོང་པའི་སྐབས་སུ་ལ་ཡང་ལུས་ལ་བ་སྤུ་གཡོ་ཡ་འདྲ་པོ་དང་མིག་ནས་མཆི་མ་འཁྲུག་ཡ་ལ་སོགས་པ་ཅིག་ཆོས་ཀྱི་བག་ཆགས་བཟང་པོ་ཡོད་དེ་ངས་མང་པོ་ཡོད་རེད། དེ་ཚོ་རེད་མ་གཏོགས་ཡང་ཆོས་ལ་ལ་བག་ཆགས་མེད་པ་དཔེར་ན་ཕྱི་གི་མདུན་ལ་རྩྭ་བཞག་པ་ནང་བཞིན་བྱས་ནས་སྤྲོ་བ་མེད་པ་ཡིན་ན་དེ་ཕན་གྱི་མ་རེད། ལྐུགས་པ་ཨུ་ཚུགས་རྒྱབ་བྱས་ནས་དགེ་རྒན་གྱི་རྡུང་ཐག་བཏང་ནས་རྒྱུག་པ་གཞུས་ནས་ཆོས་ཉམས་ལེན་བྱེད་ཤོག་ཟེར་ཡ་དེ་ཡོང་ཡ་ཡོད་མ་རེད། བཙན་པོ་དབང་ཡོད་བྱས་ནས་ཆོས་སྒྲུབ་དགོས་རེད། ཁྲིམས་རེད། སྒྲིག་རེད། ཆོས་བྱེད་དགོས་རེད་ཟེར་ཡ་ཡོད་མ་རེད། དེ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ད་ལྟ་འདི་གི་ནང་ལ་ཡ་སྤྲོ་བ་དང་དམ་པའི་ཆོས་ཀྱི་སྣང་བ་གི་བག་ཆགས་བཟང་པོ་ཞིག་དགོས་ཀྱི་རེད་གསུངས་པ་རེད། ཐུན་མོང་གི་ཐེག་པ་ལ་ཞུགས་ནས་སེམས་བསྐྱེད་དང་སྡོམ་པ་རག་ན་ངན་སོང་ལ་འགྲོ་ས་མེད་པས་མི་ཁོམ་པའི་གནས་ལས་མི་ཐར་རེད་ཟེར། དང་པོ་ང་ཚོ་སྐྱབས་འགྲོ་ཞུ་གི་ཡོད་རེད། སྐྱབས་འགྲོ་སྡོམ་པ་མ་ཉམས་པ་ཉམས་ལེན་བྱེད་དགོས་ཀྱི་རེད། ད་ག་ནང་བཞིན་གྱི་སོ་ཐར་རེད། བྱང་སེམས་རེད། གསང་སྔགས་ཀྱི་སྡོམ་པ་ཞུ་གི་ཡོད་རེད། དམ་ཚིག་ལེན་གྱི་ཡོད་རེད། དམ་ཚིག་སྲུང་གི་ཡོད་རེད། དེ་ཚོ་འདྲ་དེ་ཉམས་སོང་བ་ཡིན་ན་ཨ་ནི་བཤགས་པ་ཕུལ་དགོས་རེད་མ་གཏོགས་མ་བཤགས་ན་ངན་སོང་ལ་མ་གཏོགས་འགྲོ་ས་ཡོད་མ་རེད་གསུངས་པ་རེད། ང་ཚོ་སྡོམ་པ་ཞུ་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། སྒོ་གསུམ་བསྡམ་པའི་ཆེད་དུ་སྡོམ་པ་ཞུ་གི་ཡོད་རེད་བ། རེད་འདུག་བ། ཅིག་སོ་ཐར་གྱི་སྡོམ་པ་ཡིན་ན་ཡང་འདྲ་འདུག་བྱང་སེམས་ཀྱི་སྡོམ་པ་ཡིན་ན་ཡང་འདྲ་འདུག་དེ་ཚོ་ཞུ་དགོས་ཡ་རྩ་བ་དེ། ཨོ་ད་ངས་ཅིག་ཁས་བླངས་བཞག་ཡོད། ངས་དམ་བཅས་བཞག་ཡོད། ད་དེ་ལས་འདས་སོང་ན་འགྲིག་གི་མ་རེད་བསམ་པའི་གི་ཅིག་གི་བསྲུང་བྱ་དེ་བསྲུང་བར་ནུས་པ་དང་། བསྲུང་བྱ་དེ་བསྲུང་བའི་གི་ཚད་ལས་ཕར་བརྒལ་མ་འགྲོ་བ་དང་། དེ་ནུབ་མི་འགྲོ་བ་དང་། དེ་ཉམས་མི་འགྲོ་བའི་ཐབས་ལ་ང་ཚོ་ཅིག་འདི་ཡི་སྡོམ་པ་ཡིན་ན་རེད། དམ་ཚིག་ཡིན་ན་རེད། ཞུ་དགོས་ཡ་དང་བསྲུང་དགོས་ཡ་རྒྱུ་མཚན་དེ་ཡིན་པ་རེད། གསང་སྔགས་ཀྱི་ཐེག་པ་ལ་ཞུགས་ནས་བླ་མ་དང་མཆེད་གྲོགས་ལ་དམ་ཚིག་ཉམས་ན་རང་གཞན་ཕུང་བར་འགྱུར་བས་དངོས་གྲུབ་ཀྱི་སྐལ་པ་ཆད་པ་དང་། སྐྱེས་བུ་དེ་ནི་དམ་པའི་ཆོས་ལ་རིང་ཞིང་ཐར་པའི་སྒྲོན་མེ་ནུབ་པ་ཡིན། ད་རིས་ཆད་ཟེར་བའི་སྐབས་སུ་ལ་རིས་སུ་ཆད་པའམ། ཨ་ནི་ཅིག་ཐག་རིང་པོ་རེད་སོང་བ་སྐད་ཆ་རེད། གསང་སྔགས་ཀྱི་རྡོ་རྗེ་ཐེག་པ་ལ་ཞུགས་ཚར་བའི་གཞུག་ལ་བླ་མ་ལ་དག་སྣང་སྦྱང་དགོས་རེད། རྡོ་རྗེ་སྤུན་གྲོགས་ལ་ཡང་དག་སྣང་སྦྱང་དགོས་པ་རེད། དེ་ཚོ་གལ་ཆེན་པོ་རེད་འདུག་བ། དཔེར་ན་ད་ལྟ་ང་ཚོ་རྩ་ལྟུང་14་བཤད་ཡོང་པའི་སྐབས་སུ་དེ་ཚོ་ནང་ལ་ཡང་མང་པོ་གསུངས་འདུག་བ། དེ་ཡིན་དུས་བླ་མ་བླ་མ་ཐ་མལ་པ་མ་ཡིན་པ་བླ་མ་རྡོ་རྗེ་སློབ་དཔོན་དངོས་ཡིན་བསམ་པའི་འདུ་ཤེས་སྐྱེ་དགོས་ཀྱི་ཡོད་རེད། དེ་སྐྱེ་ཚར་བའི་གཞུག་གུ་དེ་ལ་དེ་ནས་བླ་མ་ལ་དེ་ལ་ཡང་སྐུར་བ་བཏབ་པ་དང་མ་དད་པ་དང་ལོག་པར་ལྟ་བ་བྱས་པ་ཡིན་ན། ཨ་ནི་ངན་སོང་དམྱལ་བ་ལ་སོགས་པ་མ་གཏོགས་འགྲོ་ས་མེད་གསུངས་ཡ་དེ་རེད། དེ་ནས་གྲོགས་ཚངས་པར་མཚུངས་པར་སྤྱོད་པ་ཟེར་མཁན་དེ་མདོ་གི་སྐད་ཆ་རེད། ད་ལྟ་འདི་སྐབས་སུ་ལ་རྡོ་རྗེ་སྤུན་གྲོགས་ཟེར་གྱི་འདུག་བ། ཨ་ནི་དམ་ཚིག་གི་སྲོག་ལྟར་དུ་འབྲེལ་བསྡད་པའི་གི་རྡོ་རྗེ་དམ་ཚིག་ལུ་གུ་རྒྱུད་དུ་འབྲེལ་བསྡད་པ་གི། སང་ཉིན་མ་འོངས་པ་ལ་ཡང་གཅིག་གིས་དཔེར་ན་དུས་ཀྱི་འཁོར་ལོའི་དབང་ཞུས་པ་ཡིན་ན། དུས་ཀྱི་འཁོར་ལོའི་ཉམས་ལེན་བྱེད་པའི་སྐབས་སུ་དུས་ཀྱི་འཁོར་ལོའི་དབང་བསྐུར་གྱི་འོག་ལ་ཡང་དེ་ནས་གཅིག་གིས་མཆེད་ལྕམ་ཕོ་མོ་མཉམ་དུ་འདུག་ཟེར་འཛོམས་བསྡད་པ་ཚང་མ་དེ་རྡོ་རྗེ་སྤུན་དང་རྡོ་རྗེ་སྲིང་མོ་ཟེར་གྱི་ཡོད་པ། ད་རྡོ་རྗེ་སྤུན་དང་རྡོ་རྗེ་སྲིང་མོ་ཟེར་ཡ་དེ་གཅིག་གིས་བཤད་དེ་ད་ལྟ་ང་ཚོའི་འཇིག་རྟེན་གྱི་ཚེ་འདི་གི་ཤ་ཁྲག་གི་སྤུན་དང་སྲིང་མོ་ལས་ཀྱང་རྩ་བ་ཆེ་བ་ཡིན་པ་གསུང་གི་ཡོད་རེད། ད་ལྟ་དབང་བསྐུར་ཞུས་པ་དང་བླ་མ་རྡོ་རྗེ་སློབ་དཔོན་གཅིག་གི་འོག་དཀྱིལ་འཁོར་གཅིག་བྱས། བླ་མ་རྡོ་རྗེ་སློབ་དཔོན་གཅིག་བྱས། དེའི་བཅས་པའི་བུམ་པ་གཅིག་གི་འོག་ལ་ཡང་དབང་ཞུས་པ་དེ་ཚོ་དེ་དམ་ཚིག་སྲོག་ལྟར་དུ་འབྲེལ་བསྡད་པའི་གི་རྡོ་རྗེ་སྤུན་དང་སྲིང་མོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་དེ་མ་འོངས་པ་ལ་དུས་ཀྱི་འཁོར་ལོའི་དཀྱིལ་འཁོར་ནང་དུ་ལ་ཡང་མཉམ་དུ་ཚོམ་བུ་གཅིག་ལ་ཡང་སྟན་ཐོག་ལ་སངས་རྒྱས་ཀྱི་ཡིན་ཟེར་བའི་གི་དམ་ཚིག་འདུག་ཟེར་ནས་ཁས་བླངས་ཡོད་རེད། དེ་འདྲ་ཡིན་དུས་ད་ནི་ང་ཚོ་ཉམས་ལེན་གྱི་ནང་གསང་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་ནང་ནས་ཕོ་ཐམས་ཅད་སྤྱན་རས་གཟིགས་རེད། མོ་ཐམས་ཅད་རྗེ་བཙུན་སྒྲོལ་མ་རེད། ཕོ་ཐམས་ཅད་ཧེ་རུ་ཀ་པཱ་ལ་རེད། མོ་ཐམས་ཅད་ཧེ་རུ་ཀ་མ་རེད། ད་འདི་བཤད་བསྡད་རྒྱུ་མཚན་དེ་ཚོ་ཚང་མ་དེ་ག་ནས་ཡོང་གི་ཡོད་རེད་ཟེར་ན། དམ་ཚིག་ཐོག་ནས་ཡོང་གི་ཡོད་རེད། དག་པའི་སྣང་བ་སྦྱང་དགོས་པ་རེད། དག་སྣང་སྦྱང་དགོས་པ་རེད་ཟེར་ཡ་དེ་འདི་རེད། དེ་མེད་ན་དེ་ནས་དམ་ཚིག་ཉམས་པ་ཡིན་ན་དངོས་གྲུབ་ཀྱི་སྐལ་པ་ཆད་ནས་ལྷ་སྒྲུབ་ཡ་དང་དཀྱིལ་འཁོར་སྒྲུབ་ཡ་ཡོད་མ་རེད་གསུང་བ་རེད། དེ་ལྟ་བུ་མི་ཁོམ་པའི་གནས་16་པོ་དེ་ལ་ལེགས་པར་མ་བརྟགས་ན། དེང་སང་སྙིགས་མའི་དུས་འདིར་དལ་འབྱོར་ཚང་བ་དང་ཆོས་ལ་ཆས་པའི་གཟུགས་བརྙན་དུ་ཡོད་ཀྱང་། ཁྲི་ཐོག་གི་དཔོན་པོ། གདུགས་ཞབས་ཀྱི་བླ་མ། རི་ཁྲོད་ཀྱི་ཆོས་པ། རྒྱལ་ཁམས་ཀྱི་ཞལ་ཐང་བཟང་པོ་རློམ་པ་ཐམས་ཅད་ཀྱང་མི་ཁོམ་པའི་རྒྱུ་འདི་དག་གི་དབང་དུ་སོང་ནས་ཆོས་བྱེད་ལོ་བྱས་ཀྱང་ཡང་དག་པའི་ལམ་དུ་མི་འགྲོ་བ་དེ་བྱུང་བ་ཡིན་པས། འོ་རྩ་ཚོགས་སུ་ཆོས་ཀྱི་གཟུགས་བརྙན་ལ་འཇུག་ངང་བྱེད་པ་ལས་དང་པོ་པ་རང་རྒྱུད་ལ་ལེགས་པར་བརྟགས་ཏེ་དལ་འབྱོར་གྱི་རང་བཞིན་24་པོ་འདི་དག་ཚང་ངམ་མི་ཚང་ལེགས་པར་བརྟག། དལ་འབྱོར་ཚང་དུ་མ་འདུག་བརྟག་དཔྱད་བཏང་དགོས་རེད་ཟེར། དེ་མ་ཡིན་ན་དང་པོ་ནས་ཆོས་ཟབ་ཟབ་དང་ཆོས་མཐོ་མཐོ་དེ་ཚོ་རེ་ང་ཚོ་ཉམས་ལེན་བྱས་པ་ཡིན་ན་ཕན་གྱི་མ་རེད་གསུང་བ་རེད། གཙོ་བོ་དེ་ག་རེ་དགོས་ཀྱི་འདུག་ཟེར་ན་འདི་ན་འདི་གསུངས་འདུག་ཨ། འོ། ཞལ་ཐང་བཟང་པོ་རློམ་པ་ཐམས་ཅད་ཀྱང་མི་ཁོམ་པའི་རྒྱུ་འདི་དག་གི་དབང་དུ་སོང་ནས། འདི་ལྟ་བུའི་གི་བློ་ངན་པ་དང་བློ་ཕྱིན་ཅི་ལོག་པ་ལ་སོང་བ་ཡིན་ན། ཆོས་བྱེད་པའི་ཚུལ་བྱེད་པ་ཡིན་ན་ཡང་ཆོས་གནད་དུ་འགྲོ་གི་མ་རེད། ཆོས་ལམ་དུ་འགྲོ་བར་བྱེད་པ་ལ་ག་རེ་དགོས་པ་རེད་ཟེར་ན། ད་ལྟ་གོང་དུ་བཤད་པའི་ཨ་ནི་ཅིག་དལ་འབྱོར་གྱི་རང་བཞིན་24་འདི་ལ་ཡང་བློ་ལ་ཡང་ཚང་བར་བྱེད། དེ་ལ་ཡང་རྒྱུད་ཐོག་ཏུ་འཁེལ་ཐུབ་པ་ཞིག་བྱེད་དགོས་ཀྱི་རེད། དེ་ཚང་འདུག་ན་ནི་དགའ་བ་སྒོམ་ཞིང་། ད་རེས་འདི་ལྟ་བུ་རྙེད་པར་དཀའ་བའི་དལ་འབྱོར་རིན་པོ་ཆེ་འདི། དལ་འབྱོར་རྙེད་པ་འདི་ཆུད་ཟོས་སུ་མ་སོང་བ་ཡང་དག་པའི་ཆོས་ཤིག་ཏུ་ཅིས་ཀྱང་སྒྲུབ་དགོས་སྙམ་པའི་ཞེ་ཐག་པ་ནས་ཡང་ཡང་བསམ། ཚང་མི་འདུག་ན། མི་ཚང་བ་འདུག་ན་ཐབས་སྣ་ཚོགས་ཀྱི་སྒོ་ནས་ཚང་བའི་ཐབས་ལ་ཅི་ནས་ཀྱང་འབད། དུས་དང་རྣམ་པ་ཐམས་ཅད་དུ་རང་རྒྱུད་ལ་དལ་འབྱོར་ཡོན་ཏན་འདི་དག་ཚང་མི་ཚང་བརྟག་པ་ལ་བསྒྲིམས་ཏེ་འབད་དགོས། དེ་ལྟར་མ་བརྟགས་ན་དལ་འབྱོར་ཡོན་ཏན་འདི་དག་ལས་གལ་ཏེ་གཅིག་ཙམ་ཞིག་མ་ཚང་ན་ཡང་ཆོས་རྣལ་མ་སྒྲུབ་པའི་སྐལ་བ་ཡང་མེད་པ་ཡིན་ཏེ། ཐ་ན་འཇིག་རྟེན་པའི་འཕྲལ་གྱི་དགོས་པ་ཕྲན་ཚེགས་རེ་སྒྲུབ་པ་ན་ཡང་རྒྱུ་རྐྱེན་རྟེན་འབྲེལ་མང་པོ་ཚོགས་དགོས་ན། ཕུགས་ཀྱི་འདུན་མ་དམ་པའི་ཆོས་སྒྲུབ་པ་ལ་རྒྱུ་རྐྱེན་རྟེན་འབྲེལ་མང་པོ་ཚོགས་ཇི་ཙམ་ཡང་མི་དགོས། དེ་ཡང་དཔེར་ན་ལམ་འགྲུལ་ཞིག་གི་ཇ་ཚ་ཚ་ཇ་ཞིག་བསྐོལ་བ་ལ་ཡང་བསྐོལ་སྤྱོད་བྱ་དེ་ཡི་སྣོད་ཆུ་ཤིང་མེ་ལ་སོགས་པ་མང་པོ་འཛོམས་དགོས་ཤིང་། དེ་ཡི་ནང་ནས་མེ་གཅིག་པུ་དེ་ཡང་མེ་ཆ་མེ་རྡོ་སྤྲ་བ་ལག་པ་ལ་སོགས་པའི་རྒྱུ་རྐྱེན་མང་པོ་མི་འཛོམས་པ་མི་འབྱུང་། དེ་དག་ཐམས་ཅད་ལ་སྤྲ་བ་ལྟ་བུ་གཅིག་མ་འཛོམས་ན་གཞན་ཐམས་ཅད་འཛོམས་ཡང་ཕན་པ་ཅུང་ཟད་ཡང་མེད་པ། ཇ་བསྐོལ་རྒྱུའི་རྩ་བ་ནས་སྐྱུར་དགོས་པ་དང་འདྲ་བའི་དལ་འབྱོར་ཡོན་ཏན་འདི་དག་གལ་ཏེ་གཅིག་ཙམ་མ་ཚང་ཡང་ཆོས་རྣལ་མ་སྒྲུབ་པའི་སྐལ་བ་རྩ་བ་ནས་མི་རྙེད། དེས་ན་རང་རྒྱུད་ལ་ལེགས་པར་བརྟགས་ནས་དལ་འབྱོར་18་ཙམ་ཚང་བ་ངེས་པར་དཀའ་སྟེ། དཀའ་སྟེ། དལ་བ་ལས་ཀྱང་འབྱོར་པ་10་ཚང་བ་དཀོན། དེ་ཡང་མིར་གྱུར་དབང་པོ་ཚང་ཡུལ་དབུས་སུ་སྐྱེས་པ་ཙམ་ཡོད་ཟེར་ཀྱང་ལས་ཀྱི་མཐའ། ལོག་ལམ་ལ་ཞུགས་ཤིང་རྒྱལ་བའི་བསྟན་པ་ལ་མ་དད་ན་གསུམ་ལས་མེད། དེ་གཉིས་གང་རུང་གཅིག་མ་ཚང་ན་བཞི་ལས་མེད། དེ་ལས་ཀྱང་ལས་ཀྱི་མཐའ་མ་ལོག་པ་དེ་ནི་ཤིན་ཏུ་དཀའ་སྟེ། སྒོ་གསུམ་མི་དགེ་བའི་ལས་ལ་ཞུགས་ཤིང་ཚེ་འདི་ཀའི་འདུན་མར་སོང་ན་ཚེ་འདིར་བཟང་པོ་དང་མཁས་པ་སོགས་སུ་གྲགས་ཀྱང་དོན་དུ་ལས་མཐའ་ལོག་པ་ཡིན། ཞིང་སྐྱོང་ལྔ་ལས་ཀྱང་། སྟོན་པ་ཆོས་ཆོས་གསུངས་བསྟན་པ་གནས་སུ་ཟིན་ཀྱང་རང་བསྟན་པའི་སྒོ་ལ་མ་ཞུགས་ན་གསུམ་ལས་མེད། བསྟན་པའི་སྒོར་ཞུགས་པ་དེ་ཡང་ཆོས་ཞུ་ལོ་དང་ཐོབ་ལོ་ཙམ་གྱིས་བསྟན་པའི་སྒོར་ཞུགས་པ་མི་འགྲོ། ཐར་པའི་ལམ་སྣེ་ཟིན་པ་ལ་འཁོར་བ་མཐའ་དག་ལ་སྙིང་པོ་མེད་པར་ཤེས་པའི་ངེས་འབྱུང་གི་བློ་བཅོས་མ་མ་ཡིན་པ་ཞིག་དང་ཐེག་ཆེན་གྱི་ལམ་དུ་འགྲོ་བ་ལ་བཅོས་མ་མ་ཡིན་པའི་བྱང་སེམས་རྒྱུད་ལ་སྐྱེ་དགོས་པ་ཞིག་དགོས། ཐ་ན་ཡང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཡིད་ཆེས་པའི་དད་པ་སྲོག་ལ་བབ་ཀྱང་མི་ལྡོག་པ་ཞིག་མེད་ན་ཁ་ཏོན་བྱེད་ལོ་དང་སེ་གོལ་གྱོན་པ་ཙམ་གྱིས་བསྟན་པའི་སྒོ་རུ་ཞུགས་པ་ཡང་ངེས་པ་མེད། ངེས་པ་མེད། དེས་ན་དལ་འབྱོར་གྱི་རང་བཞིན་དེ་དག་ཇི་བཞིན་པ་མ་ནོར་བ་ཤེས་ནས་བརྟག་དཔྱད་བྱེད་པ་གལ་ཆེ་བ་ཡིན་ནོ། ད་ང་ཚོ་སྤྱིར་བཏང་གི་བསམ་བློ་བཏང་ཡོང་དུས་ལྷ་སྒྲུབ་པ་ཡིན་ན་ཡང་རེད། ཅིག་ག་རེ་ཡིན་པ་ཆོས་ཅིག་སྒྲུབ་པ་ཡིན་ན་ཡང་ང་ཚོ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དང་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་སྔགས་གཅིག་པུ་འདི་གའི་ནང་ལ་ཡ་ཐེག་པ་ཆེན་པོའི་གི་ལྟ་བ་སྒོམ་པ་སྤྱོད་པ་ཚང་མ་དེ་ནང་ལ་ཚང་ཡོད་པ་དང་། དེ་ག་ནང་བཞིན་གྱི་ཅིག་གི་རྒྱ་ཆེ་བ་བྱང་ཆུབ་ཀྱི་སེམས་ཡང་དེ་ནང་ལ་ཚང་ཡོད་པ། ལམ་གྱི་རིམ་པ་མཐའ་དག་ཡང་དེ་ནང་ལ་ཚང་ཡོད་བསམ་པའི་བསམ་བློ་བཏང་པ་ཡིན་ན་ཨ་ནི་བཛྲ་གུ་རུ་བགྲང་གི་ཡོད་རེད། དེ་བགྲང་སའི་གི་གཞི་དེ་བླ་མ་སློབ་དཔོན་སངས་རྒྱས་གཉིས་པ་གུ་རུ་པདྨ་འབྱུང་གནས་དུས་གསུམ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ད་གཅིག་གི་གཅིག་ཏུ་འདུས་པའི་གི་རང་གཟུགས། དཀྱིལ་འཁོར་ཐམས་ཅད་ཀྱི་སྤྲོ་བསྡུ་གི་བྱེད་པོ་ད་ཁོང་མ་གཏོགས་ཡོད་མ་རེད། ད་སྐྱབས་གནས་གཅིག་ཆོག་འདི་རེད། སངས་རྒྱས་ཆོས་དང་དགེ་འདུན་ཡང་དེ་ནང་ལ་ཚང་ཡོད། བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་ཚང་མ་ཡང་དེ་ནང་ལ་ཚང་ཡོད་པ་ཡིན་དུས་རྩ་གསུམ་ཀུན་འདུས་ཀྱི་བདག་ཉིད། དཀོན་མཆོག་ཀུན་འདུས་ཀྱི་བདག་ཉིད། ད་ནི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་དེ་སྐུ་གསུམ་ཡང་དེ་ནང་ལ་ཚང་ཡོད་པ་ཡིན་དུས་སྐུ་གསུམ་ངོ་བོ་གཅིག་བསྡུས་ཀྱི་རང་བཞིན་ཅིག་རེད་བསམ་ནས་བཛྲ་གུ་རུ་ལ་བློ་གཏད་སྔགས། ད་ནི་གཅིག་གི་བླ་མ་སློབ་དཔོན་སངས་རྒྱས་གཉིས་པ་གུ་རུ་པདྨ་འབྱུང་གནས་ལ་བློ་གཏད། ད་དེ་ལས་ལྷག་པའི་སྐྱབས་གནས་གཞན་སུ་ཡང་དགོས་ཀྱི་མི་འདུག་འོ་དེའི་ནང་ལ་ཚང་མ་ཚང་ཡོད་བསམ་ནས་ཉམས་ལེན་བྱེད་ཀྱི་ཡིན་ན་ད་ནི་གུ་རུ་རིན་པོ་ཆེ་གི་ཉམས་ལེན་ལ་བརྟེན་ནས་བཛྲ་གུ་རུ་བགྲངས་ནས་གྲོལ་ཐུབ་ཀྱི་ཡོད་པ་རེད། རེད་འདུག་ག་ད་ག་ནང་བཞིན་གྱི་མ་ཎི་འདྲ་པོ་ཅིག་བསགས་པ་ཡིན་ན་མ་ཎི་འབྲུ་དྲུག་དེ་རང་ལ་ཡང་གཅིག་གི་བཀའ་འགྱུར་གྱི་ནང་ལ་ཡང་འཕགས་པ་དེ་བཞིན་གཤེགས་པའི་དོན་ཡོད་ཞགས་པའི་གི་རྒྱུད་ཀྱི་ནང་ལ་ཡང་མ་ཎི་ཕན་ཡོན་མང་པོ་གསུངས་འདུག་དེ་ཡིན་དུས་ད་མ་ཎི་འདི་ལས་ལྷག་པ་ཡོད་མ་རེད། དེ་ནི་སྤྱན་རས་གཟིགས་འདྲ་པོ་ཆ་བཞག་པ་ཡིན་ན་དུས་གསུམ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ད་སྙིང་རྗེ་གི་རང་གཟུགས་དེ་རེད། དེ་ནི་དེ་ལས་ལྷག་པའི་གི་ད་འཕགས་མཆོག་སྤྱན་རས་གཟིགས་ལས་ལྷག་པའི་གི་ལྷ་སུ་ཡང་མེད་ཟེར་ནས་སངས་རྒྱས་ཀྱི་བཀའ་མདོ་རྒྱུད་ནང་ལ་ཡང་གསལ་ཞིང་གསལ་བར་གསུངས་བཞག་ད་དེ་ཡིན་དུས་སྤྱན་རས་གཟིགས་ལ་ཡང་གསོལ་བ་བཏབ། དེ་ནས་སངས་རྒྱས་ཐམས་ཅད་གཅིག་ཏུ་འདུས་པ་ཡང་སྤྱན་རས་གཟིགས་རེད། ད་ག་ནང་བཞིན་གྱི་ཡི་དམ་དང་ཆོས་སྐྱོང་ཐམས་ཅད་གཅིག་ཏུ་འདུས་པ་ཡང་སྤྱན་རས་གཟིགས་རེད། སྤྱན་རས་གཟིགས་ལས་ལྷག་པ་ཡོད་མ་རེད། སྐུ་དགེ་འདུན་རེད། གསུང་དམ་ཆོས་རེད། ཐུགས་སངས་རྒྱས་རེད། ད་ག་ནང་བཞིན་གྱི་ཅིག་གུ་རུ་རིན་པོ་ཆེ་ཟེར་ན་ཡང་འདྲ་འདུག་ཆོས་སྐུ་ཀུན་ཏུ་བཟང་པོ་ཟེར་ན་ཡང་འདྲ་འདུག་རྡོ་རྗེ་སེམས་དཔའ་ཡིན་ན་ཡང་འདྲ་འདུག་ག་རེ་ཡིན་ན་ཡང་ཅིག་ཡི་དམ་ཞི་བ་དང་ཁྲོ་བོ་མ་ངེས་པའི་གི་རྣམ་པ་མང་པོ་ཡོད་བསྡད་པ་ཐམས་ཅད་དེ་འཕགས་པ་སྤྱན་རས་གཟིགས་འདི་ནང་ལ་འདུས་ཀྱི་ཡོད་རེད། འདི་ལས་ལྷག་པའི་སྐྱབས་གནས་མེད། གསོལ་བ་བཏབ་ཐུབ་ན་ཚེ་འདི་གི་གྲོལ་ཐུབ་ཀྱི་རེད། གསོལ་བ་བཏབ་ཐུབ་ན་ཚེ་ཕྱི་མ་ངན་སོང་དང་བར་དོ་གི་འཇིགས་པ་ལ་ཡང་འགྲོ་དགོས་ཀྱི་མ་རེད། ཚེ་འདི་ཉིད་ལ་གྲོལ་ཐུབ་ཀྱི་རེད། དེ་སྐྱོབ་པའི་ནུས་པ་ནི་ཁོང་རྣམ་པ་ལ་ཡོད་རེད། ཡིན་ནའང་སྐྱོབ་ཐུབ་མ་ཐུབ་ཟེར་ཡ་དེ་སོ་སོ་གི་དད་པ་དང་མོས་གུས་ལ་རག་ལས་ཀྱི་རེད། དད་པ་དང་མོས་གུས་རྣམ་པར་དག་པ་ཞིག་ཡོད། བཅོས་མ་མ་ཡིན་པ་ཞིག་ཡོད། བློ་སྙིང་བྲང་གསུམ་གཅིག་ཏུ་བཀལ་བྱས་ནས་བློ་དེ་སྤྱན་རས་གཟིགས་ལ་གཏད། དེ་ལས་ལྷག་པའི་གི་ལོགས་སུ་གྱུར་པ་སུ་ཞིག་དགོས་ཀྱི་མི་འདུག་བསམ་པའི་གི་སེམས་ལ་ཡ་གཅིག་གི་ངེས་ཤེས་དང་དེ་ཡོད་པ་ཡིན་ན་ད་སྤྱན་རས་གཟིགས་ཀྱིས་འགྲིག་འདུག་གི་འདུག་བ། ལྷ་མང་པོ་སྒྲུབ་དགོས་ཀྱི་མི་འདུག་ཡར་གཅིག་ཞི་བ་རེད། མར་ཁྲོ་བོ་རེད་ཟེར་ཡ་རེད་བ། ང་ཚོ་གཅིག་འདའ་བའི་སྐབས་སུ་ལྷ་གཅིག་སྒྲུབ་དགོས་རེད། བར་ཆད་ཡོད་པའི་སྐབས་སུ་ལ་བེར་ནག་ཅན་སྒྲུབ་དགོས་རེད། ད་ག་ནང་བཞིན་རྡོ་རྗེ་གྲོ་ལོད་སྒྲུབ་དགོས་རེད། གཉིད་ཡག་པོ་ཁུག་མ་སོང་ན་རྨི་ལམ་འཁྲུགས་སོང་ན་དེ་ནས་རྟ་མགྲིན་སྒྲུབ་དགོས་རེད། ཕྱག་ན་རྡོ་རྗེ་སྒྲུབ་དགོས་རེད། དེ་ལས་ད་རུང་སྡུག་སོང་ན་ཁྱུང་སྒྲུབ་དགོས་རེད་ཟེར་སོང་བ། ད་དེ་འདྲ་བོ་གི་དེ་ནས་རྣམ་རྟོག་མང་པོ་ཞིག་གནོད་པ་མང་པོ་ཡོང་གི་འདུག་ན་དེ་ནས་འདྲེ་སྒྲུབ་དགོས་རེད་ཟེར། ད་དེ་ནས་མ་ཟ་ཡོང་གི་འདུག་བ། ཨོ་དེ་འདྲ་རེད་ཡོང་གི་རེད། ང་ཚོ་ཡར་ཡར་ཡར་འགྲོ་དགོས་ཀྱི་ཡོད་རེད་བ། དེ་ཐབས་སྐྱོ་པོ་འདུག་བ། དང་པོ་སྐྱབས་འགྲོ་སྡོམ་པ་ཞུ། བློ་སྙིང་བྲང་གསུམ་དཀོན་མཆོག་གསུམ་ལ་གཏད། དཀོན་མཆོག་གསུམ་པོ་སྐྱབས་གནས་མཐར་ཐུག་ཏུ་ཁས་ལེན། དེ་ལས་གཞན་པའི་གི་སྐྱབས་གནས་མེད་པར་སྣང་བ་དེ་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བའི་མཚན་ཉིད་བཞག་ཡོད་རེད། ད་དེ་འདྲ་གི་དཀོན་མཆོག་ཀུན་འདུས། དཀོན་མཆོག་ཀུན་འདུས་ཀྱི་བདག་ཉིད་ཡིན་པ་དེ་དང་པོ་བློ་སྙིང་བྲང་གསུམ་ཡར་སྤྲད་ཚར་དུས། ད་ཅིག་དཀའ་ངལ་ཅིག་འཕྲད་ཡོང་དུས་ད་འདི་དེ་ཞེ་དྲག་འཇོན་གི་མི་འདུག་བསམ་བསམ་རེད་བ། ཅིག་མར་འགྲོ། ཡང་གཞན་པ་ཅིག་ལ་ཅིག་ཅིག་མཆེ་བ་གཙིགས་ཏེ་ངས་རྭ་ཅོ་ཡོད་དེ་ངས་དེ་འདྲ་ཅིག་ལ་ཡར་འཚོལ། དེ་འཚོལ་ཡོང་དུས་སོ་སོའི་བསམ་བློ་ཕྱིན་ཅི་ལོག་པ་དང་པོ་ཡོད་པ་ཡིན་དུས་དེའི་ཕན་བཏགས་ད་རུང་གནོད་སྐྱེལ་ཡོང་གི་རེད། སྐྱེལ་གི་འདུག་བ། འོ་དེ་རྒྱུ་མཚན་ག་པར་ཐུག་པ་རེད་ཟེར་ན། ཆོས་སྒྲུབ་སྟངས་མ་ཤེས། ཆོས་ཉམས་སུ་ལེན་སྟངས་མ་ཤེས་པ་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་དུས་ང་ཚོ་འདི་ནང་ལ་གསུངས་འདུག་བ། གཙོ་བོ་དེ་བསམ་བློ་ག་རེ་བཏང་པ་ཡིན་ན་ཡང་ཆོས་གཅིག་ལམ་གཅིག་གཞི་གཅིག་བཞག་བྱས་ནས་དེའི་སྟེང་ནས་ཆོས་དེ་རྣམ་པར་དག་པ་ཞིག་འགྲུབ་ཐུབ་ཀྱི་རེད། བསམ་བློ་མང་པོ་དང་རྣམ་རྟོག་མང་པོ་བྱས་པ་ཡིན་ན་ཕ་གིས་ཕན་མི་ཡོང་། མ་གིས་ཕན་མི་ཡོང་བསམ་པ་ཡིན་ན་ཕན་ཡང་ཚབ་ལ་ཡང་གནོད་པ་ཡོང་གི་རེད། དེ་འདྲ་ཡིན་དུས། ཅིག་ད་ཅིག་ཐར་པའི་ལམ་སྣ་ཟིན། ད་ལྟ་ང་རང་ཚོ་སངས་རྒྱས་བསྟན་པའི་སྒོ་ལ་ཞུགས། ཆོས་ཐོས་བསམ་སྒོམ་གསུམ་བྱས་ཡོད་པ་འདི་འདྲ་ཅིག་སྐབས་སུ་ལ་ད་ཆོས་གཅིག་གིས་གོ་ཆོད་པ་ཐུབ་པ་ཅིག་གིས་སོ་སོས་བསམ་བློ་བཏང་དགོས་རེད། དེ་ལ་ཡང་དེ་ཅིག་ལྷག་རིན་པོ་ཆེ་རྣམ་པ་གསུམ་ལ་ཡང་ལྷག་པ་རྩ་ནས་ཡོད་མ་རེད། ང་ཚོ་དང་དུ་དད་པ་སྐྱེས་ཐུབ་ན་ན་ན་ཡང་དཀོན་མཆོག་གསུམ་གྱིས་སྐྱོབ་ཀྱི་རེད། ཚ་ན་ཡང་དཀོན་མཆོག་གསུམ་གྱིས་སྐྱོབ་ཀྱི་རེད། འདྲེ་དང་འབྱུང་པོ་དང་གདོན་དང་མི་མ་ཡིན་ལ་སོགས་པའི་གནོད་པ་བྱུང་ན་ཡང་དཀོན་མཆོག་གསུམ་གྱི་ཐུགས་རྗེ་གིས་སྐྱབས་མ་ཐུབ་པའི་གནོད་པ། སྐྱབས་མ་ཐུབ་པའི་གནོད་པ་ཅིག་ཡོད་མ་རེད། རེད་འདུག་བ། སོ་སོ་སྐྱིད་པོ་བྱུང་ན་ཡང་དཀོན་མཆོག་གསུམ་གྱི་ཐུགས་རྗེ་རེད། ད་འདི་ལས་ལྷག་ཙམ་གང་ཡོད། བླ་མའི་ཐུགས་རྗེ་རེད། དཀོན་མཆོག་གསུམ་གྱི་ཐུགས་རྗེ་རེད་ཟེར་ནས་བློ་སྙིང་བྲང་གསུམ་དཀོན་མཆོག་གསུམ་ལ་ཡིད་ཆེས་ཆེ་རུ་འགྲོ། དེ་འདྲ་ཟེར་སྐྱིད་པོ་བྱུང་ཡང་དེ་དཀོན་མཆོག་གི་ཐུགས་རྗེ་ཡིན་བསམ། ད་ནི་གཅིག་གི་ལུས་ལ་ན་ཚ་དང་སེམས་ལ་སྡུག་བསྔལ་འདྲ་པོ་བྱུང་བ་ཡིན་ན་ཡང་དེ་ཡང་དཀོན་མཆོག་གི་ཐུགས་རྗེ་རེད། ག་རེ་ཟེར་ན་ཚེ་རབས་འཁོར་བ་ཐོག་མེད་ནས་བདག་འཛིན་གྱི་དབང་དུ་སོང་། ཉོན་མོངས་པའི་དབང་དུ་སོང་ནས་ང་གཅེས། ང་ཡག་ང་མཐོ་དགོས། ང་བཟང་པོ་དགོས་བསམ་པའི་གི་བདེན་འཛིན་དང་བདག་འཛིན་བློ་དེ་ལ་བརྟེན་ནས་མི་འདོད་པའི་སྡུག་བསྔལ་བྱུང་བ་རེད། ད་ད་རེས་ན་སོང་། ན་བ་དེ་དཀོན་མཆོག་གི་ཐུགས་རྗེ་རེད། ནད་ཞི་བ་དང་བར་ཆད་ཞི་བ་དང་ཕྱི་མ་ངན་སོང་ལ་འགྲོ་མ་དགོས་པ་གི་རྐྱེན་དེ་འདི་ཡི་ཐོག་ནས་བཟོ་ཐུབ་ཀྱི་རེད། དེ་འདྲ་ཡིན་དུས་བདག་ལེགས་སུ་འདོད་པ་ཐམས་ཅད་ཀྱིས་སྐྱིད་སྡུག་བཟང་ངན་གང་བྱུང་བ་ཡིན་ན་ཡང་དཀོན་མཆོག་གི་ཐུགས་རྗེ་རེད་བསམ་ནས་བློ་དཀོན་མཆོག་གསུམ་ལ་གཏད་ཐུབ་ཀྱི་ཡིན་ན། འོ་དེ་ནི་དད་པ་རྣམ་པར་དག་པ་ཟེར་ན་དེ་རེད། ཆོས་རྣམ་པར་དག་པ་དེ་འགྲོ་གི་རེད། ང་ཚོ་དེ་འདྲ་མ་ཡིན་པ་ཅིག་གི་བར་ཆད་འདྲ་པོ་ཕྲན་བུ་ཅིག་སླེབས་ཡོང་དུས་ད་ཅིག་སྐྱབས་སུ་འགྲོ་ཡ་འདྲ་པོ་རེད་འདུག་ག་དུས་རྒྱུན་ང་ཚོ་དེ་སྐོར་ར་འགྲོ་བའི་སྐབས་སུ་ལ་ལྷ་ཁང་དེ་ཚོ་མཇལ་སོང་ན་ལྷ་ཁང་ལ་མིག་གིས་ལྟ་མཁན་སུ་ཡོད་མ་རེད། མི་འདུག་ག་བོད་དེ་ནང་ནས་ང་ཚོ་བོད་པ་བླ་མ་གྲྭ་པ་དེ་ཚོ་དེ་འདྲ་རེད། ཅིག་འདུ་ཁང་ཅིག་ཏུ་ཕར་ཚུར་འགྲོ་བ་ཡིན་ན་སྒོ་ནས་ལྟ་ཟེར་བྱས། གལ་སྲིད་ལྷ་ཁང་ནང་འཛུལ་བ་ཡིན་ན་ཕྱག་འཚལ་གསོལ་བ་བཏབ་པ་ད་ཕར་བཞག་དེ་གསེར་ཀི་ལོ་ག་ཚོད་བླུགས་ཡིན་ཟེར་དེ་ལབ་འདུག་བ། འོ་དེ་འདྲ་ལབ་མཁན་མང་པོ་ཡོད་པ་རེད། ད་དེ་རང་རེད་རྒྱུ་མཚན། གོང་ག་ཚོད་སྤྲད་ཡིན། འདི་སྐུ་འདྲ་ག་པར་བཙོང་ཡག་འདུག་ཟེར་ཡ་འདྲ་བོ། འདི་ཕར་བཙོང་ན་གོང་ག་ཚོད་ཁུག་གི་རེད་ཟེར་ཡ་འདྲ་བོ་དེ་འདྲ་འདུག་བ། འོ་དེ་འདྲ་རེད། དེ་ནས་སངས་རྒྱས་ཀྱི་སྐུ་དེ་ཚོ་མཚན་དཔེ་གཟི་བརྗིད་འབར་བསྡད་པ་དེ་འདྲ་མཇལ་བའི་སྐབས་སུ་ལ་ཨོ་ད་སངས་རྒྱས་ཀྱི་སྐུ་དངོས་ཡིན་བསམ་པའི་སྤྱིར་བཏང་དཀོན་མཆོག་གི་རྟེན་དང་སྐྱབས་ཀྱི་རྟེན་དང་སྐྱབས་དངོས་ཟེར་སོ་སོ་ཡོད་རེད། ད་དེ་ཚོ་གཡུག་ཞོག་མགོ་རྙོག་ཚ་པོ་རེད། གང་ལྟར་ཡང་དཀོན་མཆོག་གི་སྐུ་ཅིག་མཇལ་ཡོད། སངས་རྒྱས་སྐུ་ཅིག་མཇལ་བ་ནི་དེ་སངས་རྒྱས་སྐུ་དངོས་ཡིན་བསམ་པའི་གི་འདུ་ཤེས་བྱས་ནས་དེ་ལ་དད་པ་བྱས་གསོལ་བ་བཏབ་དེ་འདྲ་བྱས་ན་ཡོད་དེ་ཡོད་མ་རེད། དེ་གསེར་དེ་ག་ཚད་བླུགས་འདུག་དེ་བྱས་དེ་ནི་དཀོན་གཉེར་འདྲ་བོ་དེ་འདྲ་ཡོད་ན་དེ་གསེར་དེ་ག་ནས་འཁྱེར་ཡོང་བ་རེད་ཟེར་ཡ་འདྲ་བོ་དེ་འདྲ་སྐད་ཆ་དྲི་ཡ་འདྲ་བོ་དེ་འདྲ་འདུག་ག་ཨོ་དེ་རེད། ད་ནི་རྒྱ་གླིང་དང་རོལ་མོ་དང་ད་ག་ནང་བཞིན་གྱི་ཌཱ་རུ་དྲིལ་བུ་མཐོང་ཡོང་ན་འདི་ག་ནས་ཉོས་པ་རེད། བ་སོ་དེ་ག་ནས་ཉོས་པ་རེད། དྲིལ་བུ་དེ་ག་ནས་ཉོས་པ་རེད། འདི་ལ་གསེར་ཡོད་རེད་པས་ཟེར་རོ། དེ་འདྲའི་བསམ་བློ་བྱས་མ་གཏོགས་ཡོད་མ་རེད། དེ་སྐུ་ཅིག་མཇལ་བ་ཡིན་ན་སྐུ་དེ་ཡག་པོ་འདུག་སྐུ་ཡག་པོ་མི་འདུག་མཛེས་པ་འདུག་མ་མཛེས་པ་རེད་ཤག་ཟེར་རོ། དེ་འདྲའི་གི་བསམ་བློ་བྱས་མ་གཏོགས། དེ་མི་འདུག་དེ་ནས་ཡང་འགའ་ཞིག་ཆགས་སྡང་བྱས། ད་ང་ཚོ་རྗེས་མ་ལྷ་ཁང་བཞེངས་དུས་འདི་ལས་རྫིག་ཅིག་བཟོ་ཡ་ཡིན་ད་ཟེར་ནས་ཡང་དེ་ལ་འགྲན་བསྡུར་ཅིག་གི་བསམ་བློ་ཞིག་བཏང་། ད་དེ་འདྲའི་མང་པོ་འདུག་མགོ་རྙོག་ཚ་པོ་ངས་ཟེར་ཡ། དེང་སང་ཆོས་པ་དེ་མགོ་རྙོག་ཚ་པོ་རེད་ཟེར་ཡ་དེ་དེ་རེད། དེ་རེད་འདུག་བ། མགོ་རྙོག་ཚ་པོ་ཡིན་པའི་རྒྱུ་མཚན་དེ་རེད། དེ་ལ་བརྟེན་ནས་ཅིག་གིས་དེ་འདྲ་གི་བསམ་བློ་མེད་པ། ད་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཡང་ཡིད་ཆེས་དང་དད་པ། རང་གི་སྲོག་ལ་ལྟོས་ན་ཡང་དཀོན་མཆོག་གསུམ་གྱི་ཐུགས་རྗེས་སྐྱོབ་ཐུབ་ཀྱི་རེད་བསམ་པའི་གི་བལྟས་པ་ཡིན་ན། དེ་ནི་རྗེ་བཙུན་སྒྲོལ་མའི་ཐུགས་རྗེ་ཤུགས་ལ་འཇུག་ཡོང་གི་རེད། བེར་ནག་ཅན་གྱི་ཤུགས་ལ་སྐྱོབ་ཡོང་གི་རེད། ཕྱག་ན་རྡོ་རྗེ་གི་ཤུགས་ལ་སྐྱོབ་ཡོང་གི་རེད། རྟ་མགྲིན་གྱི་ཤུགས་ལ་སྐྱོབ་ཡོང་གི་རེད། རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ཤུགས་ལ་སྐྱོབ་ཡོང་གི་རེད། ག་རེ་ཟེར་ན། ཨོ་འདི་བསམ་བློ་ཡང་དག་པ་ཞིག་འདུག་ཀུན་སློང་ཡག་པོ་ཞིག་འདུག་རེད་འདུག་བ། ཀུན་སློང་ནོར་མི་འདུག་དེ་ཡིན་དུས་ད་ང་ཚོས་རོགས་པ་བྱས་ན་ཡང་བྱེད་འོས་པ་ཞིག་རེད་འདུག་བསམ་གི་རེད། དེ་མེད་ན་དཀོན་མཆོག་གསུམ་ལ་ཡང་བློ་མ་གཏད། དཀའ་ངལ་འཕྲད་ཡོང་པའི་སྐབས་ལ་སྐྱབས་གཞན་དག་ཅིག་ལ་ཡང་བརྟེན་པ་ཡིན་ན་ཡང་དེ་སྐྱབས་པོ་མ་རེད། རེད་འདུག་བ། གང་ཟེར་ཆོས་བསམ་བློ་ཕྱིན་ཅི་ལོག་པ་དང་འདུ་ཤེས་ཕྱིན་ཅི་ལོག་པ་དེ་ཁོས་ཤེས་བསྡད་རེད་བ། འདི་མི་མ་བིན་ཅིག་རེད། འདི་མི་ལས་རྒྱུ་འབྲས་ཡོད་མ་རེད། དྲང་པོ་ཡོད་མ་རེད་ཟེར་ནས་ཁོ་ཚོ་གིས་སྐྱོབ་པ་མ་རེད་ད། དཔེ་ལེགས་བཤད་ས་ཡོད། མི་ལས་ནི་དཔེ་ལེགས་བཤད་ས་ཡོད་རེད་བ། ང་ཚོ་ཁོ་ལ་ཡ་གཅིག་ཁོས་རོགས་པ་མ་བྱས་ན་ཡང་དེའི་ཚུལ་དེ་ལ་ཡ་གཅིག་གཅིག་སྤྲད་ནས་ཅིག་རོགས་པ་བྱེད་རོགས་ཟེར་ན་དེ་འགྲིག་གི་རེད། ཁྱོད་ཕར་མ་འགྲོ་ཨ། སང་ཉིན་བྱས་ན་ང་ཚོ་ཤོག་དང་ངས་སྣང་དག་མེད་ཟེར་བ་ཅིག་གི་རེད་བ། འོ་དེ་འདྲ་ཡོད་མ་རེད། ཡེ་ཤེས་པའི་ལྷ་རེད་བ། ཡེ་ཤེས་པའི་ལྷ་ཐམས་ཅད་དེ་རྒྱལ་བ་ཐམས་ཅད་ཡེ་ཤེས་དབང་དུ་གཅིག་རེད། དེ་འདྲ་ཡིན་དུས་སོ་སོ་མི་འདུག་ག་བསམ་བློ་བཏང་སྟངས་གཅིག་འདུ་ཤེས་བཞག་སྟངས་གཅིག་སེམས་ཅན་སྐྱོབ་སྟངས་གཅིག་མ་གཏོགས། འོ། རྟ་མགྲིན་གྱིས་ཕྱག་ན་རྡོ་རྗེ་ལ་ཕྲག་དོག་བྱེད་ཀྱི་མ་རེད་བ། འོ་དེ་རེད། ད་ནི་ཕྱག་ན་རྡོ་རྗེ་གིས་ད་ལྟ་དེ་གྲོ་ལོད། རྡོ་རྗེ་གྲོ་ལོད་ལ་ཡང་ཕྲག་དོག་བྱེད་ཀྱི་མ་རེད། རྡོ་རྗེ་གྲོ་ལོད་ཀྱིས་རྡོ་རྗེ་ཕུར་པ་ལ་ཕྲག་དོག་བྱེད་ཀྱི་མ་རེད། རྡོ་རྗེ་ཕུར་པ་ཐུགས་མ་མཉེས་ན། འོ་རྟ་མགྲིན་གྱིས་ཐུགས་མཉེས་ཀྱི་མ་རེད། དེ་མཁྱེན་དགོས་འདུག་བ། འོ་རྟ་མགྲིན་ཐུགས་མ་མཉེས་ན་ཕྱག་ན་རྡོ་རྗེ་གིས་ཐུགས་མཉེས་ཀྱི་མ་རེད། ང་རྟ་མགྲིན་གྱིས་བློས་བཏང་སོང་ན་ཕྱག་ན་རྡོ་རྗེ་གིས་བློས་བཏང་ཚར་རེད། བེར་ནག་ཅན་གྱིས་བློས་བཏང་ཚར་རེད་མ་གཏོགས་བེར་ནག་ཅན་གྱིས་ཡར་ཤོག་ཁོ་ཚོས་བློས་བཏང་ན་ཁྱད་པར་ཡོད་མ་རེད། ང་ཡོད་ཟེར་གྱི་མ་རེད། ང་ཚོ་དེ་འདྲ་ཟེར་གྱི་ཡོད་པ། ཁོས་རོགས་པ་བྱས་མ་སོང་ཨ་འདས་ཤོག་སྣང་དག་ཡོད་མ་རེད། ཁོ་སྐྱག་པ་ར་ཞིག་གང་ཡོད་འདས་ཤོག་ཨ་ཟེར་བ་ཞིག་ཡོད། ང་ཚོ་དེ་འདྲ་ཟེར་གྱི་ཡོད་པ་དེ་བཞིན། འོ་དེ་འདྲ་བསམ་བློ་མེད་པ་ཞིག་ད་དེ་དགོས་དེ་བྱེད་ཀྱི་ཡོད་མ་རེད་ཟེར་གྱི་ཡོད་རེད། དེ་གནང་གི་མ་རེད་ཟེར། ཡེ་ཤེས་པའི་ལྷ་ལ་དེ་འདྲའི་བསམ་བློ་ཡོད་མ་རེད། ཡེ་ཤེས་པའི་ལྷ་ཐམས་ཅད་དེ་དགོངས་པ་གཅིག་རེད་ཟེར། ཐུགས་ཀྱི་དགོངས་པ་གཅིག་མ་གཏོགས་ཡོད་མ་རེད། སེམས་ཅན་ཐམས་ཅད་ལ་རྗེས་སུ་བརྩེ་བའི་གི་དགོངས་པ་གཅིག་མ་གཏོགས་མེད་པ་རེད། ཉེ་རིང་ཆགས་སྡང་ཡོད་མ་རེད། དེ་འདྲ་ཡིན་དུས་ང་ཚོའི་བསམ་བློ་ནང་ལ་ཡང་བེར་ནག་ཅན་མ་འགྲུབ་ན་ཁྱད་མེད། ང་རྡོ་རྗེ་ཕུར་པ་སྒྲུབ་ཆོག་བསམ་པའི་བསམ་བློ་དེ་ཁྱེད་རང་ལྐུགས་པའི་བསམ་བློ་རེད། བེར་ནག་ཅན་གྱིས་སྐྱོབ་མ་ཐུབ་པ་ཅིག་ལ་ཡང་བྱས་ནས་རྡོ་རྗེ་ཕུར་པ་གིས་སྐྱོབ་ཐུབ་ཀྱི་མ་རེད། དེ་སྐྱོབ་མ་ཐུབ་ན་རྡོ་རྗེ་གྲོ་ལོད་ཀྱིས་སྐྱོབ་ཐུབ་ཀྱི་མ་རེད། དེ་སྐྱོབ་མ་ཐུབ་ན་རྗེ་བཙུན་སྒྲོལ་མས་སྐྱོབ་ཐུབ་ཀྱི་མ་རེད། དེ་ང་ཚོས་ཤེས་དགོས། དེ་ཡིན་དུས་ད་ག་རེ་དགོས་ཀྱི་འདུག་ཡག་ཤོས་དེ་རྗེ་བཙུན་སྒྲོལ་མ་གཅིག་བསྒོམས་བཞག་ན་རྗེ་བཙུན་སྒྲོལ་མའི་སྐུ་དགེ་འདུན་གསུང་དམ་ཆོས་ཨ་ནི་ཐུགས་སངས་རྒྱས་རེད། དེ་ཡིན་དུས་དཀོན་མཆོག་ཀུན་འདུས་ཀྱི་བདག་ཉིད་རྗེ་བཙུན་སྒྲོལ་མ་རེད་ཤག་འོ་ཡི་དམ་ཆོས་སྐྱོང་ཚང་མ་འདུས་བསྡད་པ་དེ་ཡང་ཁོང་རེད་ཤག་ད་ནི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་སྐུ་གསུམ་བདག་ཉིད་ཡང་ཁོང་རེད་ཤག་ད་རྒྱལ་བ་སྲས་དང་བཅས་པ་ཐམས་ཅད་གཅིག་ཏུ་འདུས་པའི་རང་གཟུགས་དེ་ཁོང་རེད་ཤག་བསམ་པའི་བློ་སྙིང་བྲང་གསུམ་བཀལ་ཚར་ན། ད་ནི་རྒྱལ་བ་ཐམས་ཅད་ལ་སྐྱབས་སུ་འགྲོ་བ་དང་གཅིག་པ་ཆགས་སོང་། རྒྱལ་བ་ཐམས་ཅད་ལ་ཡང་བློ་གཏད་པ་དང་གཅིག་པ་རེད། ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་དེ་རང་ལ་ཡང་སྤུངས་ནས་ཐོབ་ཡོང་གི་རེད། དེ་ཡིན་དུས་བསམ་བློ་བཏང་སྟངས་དང་ཆོས་སྒྲུབ་སྟངས་མ་ནོར་བ་དགོས་ཀྱི་རེད་ཟེར་ཡ་དེ་དེ་རེད། དེས་ན། ད་དལ་འབྱོར་གྱི་རང་བཞིན་འདི་དག་ཇི་བཞིན་པ་མ་ནོར་བར་ཤེས་ནས་བརྟག་དཔྱད་བྱེད་པ་གལ་ཆེ་བ་ཡིན་ནོ། ད་གསུམ་པ་རྙེད་དཀའ་བའི་དཔེ་ལ་བསམ་པ་ནི། རླབས་ཆེན་པོ་རྣམ་པར་དཀྲུགས་པའི་རྒྱ་མཚོའི་གཏིང་གི་གཉའ་ཤིང་གི་བུ་ག་དང་ཞབས་ཀྱི་རུས་པ་མགྲིན་པར་འཕྲད་པ་ལས་ཀྱང་མི་ལུས་ཐོབ་དཀའ་བ། བཅོམ་ལྡན་འདས་ཀྱིས་གསུངས་ཏེ། དེ་ཡང་སྟོང་གསུམ་གྱི་རྒྱ་མཚོ་ཆེན་པོ་གཅིག་ཏུ་གྱུར་པ་དེ་ཡི་ཁར་སྨོན་ལམ་གྱི་རྭ་བྲལ་བའི་ཤིང་ལ་གཉའ་ཤིང་དུ་གྲགས་པ་དེ་ལྟ་བུ་བུ་ག་གཅིག་པ་ཞིག་ཤར་གྱི་རླབས་ཀྱིས་ནུབ་དང་ནུབ་ཀྱི་རླབས་ཀྱིས་ཤར་དུ་དེད་པ་སོགས་སྐད་ཅིག་ཀྱང་མི་སྡོད་པར་འགྲོ་བ་ཞིག་ཡོད་ལ། མཚོ་དེ་ཡི་སྟེང་ན་རུས་སྦལ་ལོང་བ་ལོ་100་རེ་ན་མཚོ་ཁར་ལན་རེ་འོང་བ་ཞིག་ཡོད་པ་དེ་གཉིས་འཕྲད་པ་ན་ཤིན་ཏུ་དཀའ་སྟེ། གཉའ་ཤིང་སེམས་མེད་ལ་རུས་སྦལ་འཚོ་བའི་བློ་མེད། རུས་སྦལ་ལོང་བ་ན་གཉའ་ཤིང་གིས་ལྟ་བའི་མིག་མེད། གཉའ་ཤིང་དེ་ཡང་ཕྱོགས་གཅིག་ཏུ་སྡོད་ན་འཕྲོད་སྲིད་པ་ལས་དུས་རྒྱུན་པར་སྐད་ཅིག་ཀྱང་མི་སྡོད། རུས་སྦལ་དེ་ཡང་རྟག་ཏུ་མཚོ་ཁར་ཉུལ་ནས་འགྲོ་ན་འཕྲོད་སྲིད་པ་ལས་ལོ་100་རེ་ན་མཚོ་ཁར་ལན་རེ་ལས་མི་འབྱུང་བས། དེ་གཉིས་འཕྲད་པ་ན་ཤིན་ཏུ་དཀའ་ཡང་སྟེས་དབང་གིས་གཉའ་ཤིང་གི་བུ་གར་རུས་སྦལ་གྱི་མགྲིན་པར་ཆུད་པ་ཡང་སྲིད་མོད་ཀྱི། དལ་འབྱོར་མི་ལུས་རྙེད་པ་ནི་དེ་ལས་ཀྱང་དཀའ་བར་མདོ་ལས་གསུངས་པའི་དོན། མགོན་པོ་ཀླུ་སྒྲུབ་ཀྱིས་རྒྱ་མཚོ་ཆེ་ཡང་གཉའ་ཤིང་བུ་ག་དང་རུས་སྦལ་འཕྲད་པ་བས་ཀྱང་དུད་འགྲོ་ལས་མི་ཉིད་ཆེས་ཐོབ་དཀའ་བས་ཡང་དམ་ཆོས་སྤྱོད་པས་དེ་འདྲ་ཤེས་པར་མཛོད་ཅེས་རྒྱལ་པོ་བདེ་སྤྱོད་ལ་གདམས་པ་དང་། ཞི་བ་ལྷས་ཀྱང་རྒྱ་མཚོ་ཆེ་ཡང་གཉའ་ཤིང་གི་བུ་གར་རུས་སྦལ་མགྲིན་ཆུད་ལས་མི་ཉིད་ཤིན་ཏུ་རྙེད་དཀའ་གསུངས་ཞེས་པ་ལྟར་དུ། གཞན་ཡང་བྱང་ལོགས་ཀྱི་བྱ་བ་འཇམ་པོ་ལ་སྲན་མ་གཏོར་བ་ཆགས་དཀའ་བའི་དཔེ་དང་། ཁབ་རྩེ་གྱེན་དུ་བསྟན་པ་ལ་སྲན་མ་སྤུངས་ཀྱང་རེ་རེ་ཙམ་ཆགས་དཀའ་བའི་དཔེ་མྱ་ངན་ལས་འདས་པ་གསུངས་པའི་མཚུངས་ནས་ཤེས་པར་བྱའོ། དལ་འབྱོར་མི་ལུས་ཐོབ་དཀའ་ལས་ཁག་པོ་རེད་གསུངས་པ་དེ་དེ་རེད། ད་རྒྱུ་ཡི་སྒོ་ནས་རྙེད་པར་དཀའ་བ། གྲངས་ཀྱི་སྒོ་ནས་རྙེད་པར་དཀའ་བ། མཚན་ཉིད་ཀྱི་སྒོ་ནས་རྙེད་པར་དཀའ་བ་ལ་སོགས་པ་ཐོག་ནས་ད་དལ་འབྱོར་མི་ལུས་ཐོབ་དཀའ་ལས་ཁག་པོ་རེད། ད་དེ་ང་ཚོ་གལ་ཆེན་པོ་རེད་འདུག་ག་ད་ལྟ་ང་ཚོ་མི་ལུས་དེ་མི་ལུས་དེ་གཞན་དང་མ་འདྲ་བ་རེད། མི་ལུས་ཡང་དག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། མི་ལུས་ཡང་དག་པ་དེ་ག་རེ་རེད་ཟེར་ན། མི་ལུས་རྣམ་པར་དག་པ། ཆོས་སྒྲུབ་སྟངས་ཤེས། དགེ་བ་སྒྲུབ་སྟངས་ཤེས། སྡིག་པ་སྤང་སྟངས་ཤེས། འདི་སྡིག་པ་རེད། འདི་སྒྲུབ་པ་ཡིན་ན་ངན་སོང་ལ་འགྲོ་གི་རེད། འདི་བྱེད་ཕོད་ས་མ་རེད་བསམ་པའི་གི་དེ་ལ་འཇིགས་རུང་གི་བློ་སྐྱེ་ཐུབ། འདི་དགེ་བ་རེད། སྒྲུབ་དགོས་ཀྱི་འདུག་འདི་སྐྱེས་པ་ཡིན་ན་ཨ་ནི་ཐམས་ཅད་མཁྱེན་པའི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་རེད་བསམ་པའི་གི་དེ་ལ་བཟང་པོ་གི་འདུ་ཤེས་སྐྱེས་ནས་དེ་ལ་ཡང་སྒྲུབ་འདོད་ཀྱི་བློ་སྐྱེ། འདི་སྡུག་རེད། འདི་སྨན་རེད། འདི་བཟང་པོ་རེད། ངན་པ་ཟེར་ཅིག་བདེ་སྡུག་དང་བཟང་ངན་དང་ཅིག་ཡང་དག་པ་དང་མ་ཡིན་པ་ཐམས་ཅད་སོ་སོར་ཕྱེ་ཐུབ་ཡ་གི་སོ་སོ་ལ་ཡང་ཤེས་རབ་འདུག་བ། བློ་སྐྱེ་ཐུབ་ཀྱི་འདུག་དེ་འདྲ་ཡིན་དུས་ད་འདྲའི་གི་དལ་འབྱོར་མི་ལུས་དེ་ཐོབ་དཀའ་ལས་ཁག་པོ་རེད། ད་ད་རིང་ཐོབ་ཡོད་རེད། ད་ཐོབ་ན་ཡང་ང་ཚོ་ག་དུས་ཤི་ཡོང་ཏན་ཏན་མི་འདུག་ག་ད་ལྟ་ཤི་ཡོང་ངེས་པ་ཡོད་མ་རེད། དེ་རིང་ཕྱི་དྲོ་མར་སྐྱིད་པོ་ཞིག་ནས་ཉལ་ནས་སང་ཉིན་སྔ་དྲོ་ཡང་ལངས་རྒྱུ་ཡོད་མེད་ཏན་ཏན་ཡོད་མ་རེད། ད་ལྟ་ཕྱི་ལོགས་ཡང་གོམ་པ་སྤོ་ནས་འགྲོ་གིན་འགྲོ་གིན་ལ་ཡང་ས་ལ་རིལ་ནས་ཤི་ཡོང་ཏན་ཏན་ཡོད་མ་རེད། ང་ཚོ་ཚེ་ལ་ངེས་པ་ཡོད་མ་རེད། རེད་འདུག་བ། གསོན་པའི་རྐྱེན་དེ་ཉུང་ཉུང་རེད། ཤི་བའི་རྐྱེན་དེ་མང་པོ་ཡོད་རེད། དེ་འདྲའི་མཐུན་པའི་རྐྱེན་དེ་ཉུང་ཉུང་རེད། གནོད་པའི་རྐྱེན་དེ་མང་པོ་རེད། ང་ཚོའི་སྲོག་དེ་ཆུ་ཡི་ལྦུ་བ་ནང་ལྟར་རེད། རླུང་གསེབ་ཀྱི་མར་མེ་ལྟ་བུ་རེད་ཟེར་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་འདུག་བ། དབུགས་རྔུབ་དབུགས་དབྱུང་གཉིད་ཀྱིས་ལོག་པ་ལས། སྲེད་སྐོམ་གང་ལ་དེ་ནི་ངོ་མཚར་ཆེ་གསུངས་པ་དེ་ལྟར་གསུངས། ད་དབུགས་རྔུབ་མར་དབུགས་ཤིག་བཏང་བྱས་ནས་ཡར་འཐེན་ཡ་ཞིག་གི་ད་ལས་ཀ་ཅིག་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་དུས་ཁོ་སྙིང་འདི་འཕག་བསྡད་ཡ་ཞིག་གི་ལས་ཀ་རེད། སྙིང་འདི་འགག་ཚར་བ་ཡིན་ན་ཚར་བ་རེད། ཁོ་རང་འཕག་ཡ་དེ་འགག་ཚར་ན་དེ་ཚར་བ་རེད། དེ་འདྲ་ཡིན་དུས་ང་ཚོ་གི་ལུས་དང་སྲོག་དེ་ལ་ཡ་ཅིག་གི་བརྟན་པོ་དང་རྟག་པ་དང་ཅིག་གི་རང་དབང་བ་དང་ནུས་པ་དང་ལྡན་པ་སྟོབས་དང་ལྡན་པ་ཅིག་ང་ཚོ་ཤི་གི་མ་རེད་བསམ་པའི་གི་གདེང་འཇོག་བྱེད་ཐུབ་ཡ་གི་ནུས་པ་དེ་མི་འདུག་ཨང་། དེ་འདྲ་ཡིན་དུས་ད་ད་ལྟ་སོ་སོ་དུས་ཚོད་ཡོད། གཟུགས་པོ་ཡང་ག་ལ་གང་འཚམ་ཅིག་གི་བདེ་པོ་ཡོད། ཅིག་གི་སེམས་པ་ཡང་ལྷོད་ལྷོད་ཡོད་པའི་སྐབས་དེ་ལ་ད་ཆོས་ག་ཚོད་སྒྲུབ་ཐུབ་ན་ཁེ་བཟང་དེ་རེད་གསུང་བ་རེད། འདི་སང་ཉིན་འཆི་བ་ཐོག་ཏུ་བབས་ཡོང་པའི་སྐབས་སུ་ལ་ཡང་ཅིག་གི་གདེང་འཇོག་ཆེན་པོ་བློ་འགྱོད་མེད་པ་སེམས་སྐྱིད་པོ་བྱས་ནས་འགྲོ་ཡ་གི་གོ་སྐབས་ཡོད་རེད། དེ་ང་ཚོ་དགོས་ཀྱི་ཡོད་རེད། ད་ཚེ་ཕྱི་འདི་དང་ཕྱི་མ་འདི་ག་རེ་གལ་ཆེ་བ་རེད་ཟེར་ན་ང་ཚོ་ཚེ་ཕྱི་མ་གལ་ཆེ་བ་རེད་ཟེར་ནས་ལམ་རིམ་ཚང་མ་ནང་གསུང་གི་འདུག་བ། ད་ཚེ་ཕྱི་མ་ལ་ཡང་ངན་སོང་དང་མཐོ་རིས་གཉིས་ཡོད་པའི་ནང་ནས་ག་རེ་གདམ་གྱི་ཡིན་ཟེར་ན་ང་ཚོ་མཐོ་རིས་གདམ་གྱི་ཡིན་ཟེར་བཤད་ཀྱི་ཡོད་རེད། མཐོ་རིས་ལ་ཡང་གནས་སྐབས་ཀྱི་མཐོ་རིས་དང་གཏན་དུ་བའི་ཐར་པ་གཉིས་བཤད་པའི་ནང་ནས་ག་རེ་གདམ་གྱི་ཡིན་ཟེར་ན་གཏན་དུ་བའི་ཐར་པ་བཤད་ཀྱི་ཡོད་རེད། དེ་འདྲ་སྒྲུབ་ཡ་ལ་ཐེག་པ་ཆེན་པོའི་ལམ་ལ་འཇུག་དགོས་ཀྱི་འདུག་དེ་འདྲ་ཡིན་དུས་ད་དུས་ཚོད་ད་ལྟ་སྐར་མ་5་མ་གཏོགས་མེད་ན་ཡང་འདྲ། སྐར་མ་1་མ་གཏོགས་མེད་ན་ཡང་འདྲ། གཅིག་གི་ལུས་ངག་ཡིད་གསུམ་དེ་ག་ཚོད་ཐུབ་ཐུབ་ཀྱི་ཆོས་ནང་ལ་ཡ། གཅིག་གིས་ཇུས་གཏོགས་བཤད་བསྡད་ཡ་འདྲ་པོ་དང་། གཅིག་གིས་གཅིག་ལ་སྨད་ར་བཏང་ཡ་འདྲ་པོ་དང་། གཅིག་གིས་གཅིག་ལ་བསྟོད་ར་བཏང་ཡ་འདྲ་པོ་དང་། གཅིག་གིས་བདེ་སྡུག་ད་གཅིག་བཟང་ངན་གཅིག་ཇུས་གཏོགས་མང་པོ་བཤད་བསྡད་པ་དེ་དུས་ཚོད་འཕྲོ་བརླག་རེད། ཕན་ཐོགས་མི་འདུག་ག་སོ་སོ་ལ་ཕན་ཐོགས་གང་ཡང་ཡོད་མ་རེད། ད་ཕན་ཐོགས་ཡོད་པ་ཟེར་ཡ་དེ་རང་གཅིག་པུ་ལ་ཕན་ཐོགས་མ་རེད། དཔེར་ན་ཆོས་ཀྱི་ཐོག་ནས་གཅིག་བགྲོ་གླེང་འདྲ་པོ་ཅིག་བྱས་པ་ཡིན་ན། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་གཏོང་། འདི་ནི་སངས་རྒྱས་བསྟན་པ་ཡིན་ཞེས་པའི་ཤོ་ལོ་ཀ་དེ་རང་གིས་བགྲངས། གཞན་གྱི་རྣ་བ་ལ་ཡང་དེ་བཤད་པ་ཡིན་ན་གཞན་ལ་ཡང་ཕན་ཐོགས་ཐུབ་འདུག་བ། ཨ་ནི་དགེ་བ་སྒྲུབ། སྡིག་པ་སྤང་། གཞན་གྱིས་སྡིག་པའི་ལས་བྱེད་ཀྱི་འདུག་ན་དེ་མ་བྱེད་ཟེར་ནས་སྡིག་པའི་གི་ལས་ལས་ལྡོག་ཨ་ནི་དགེ་བ་སྒྲུབ་པའི་གི་ལམ་ལ་ཡང་བཀོད། དེ་འདྲ་བྱེད་ཀྱི་ཡིན་ན་གཞན་ལ་ཕན་པ་ཡོང་གི་འདུག་ཚེ་འདི་ལ་ཡང་ཕན་པ་རེད། ཚེ་ཕྱི་མ་ལ་ཡང་ཕན་པ་རེད། རྒྱལ་བ་དགྱེས་པའི་གི་ལམ་ཡང་དེ་རེད། འགྲོ་བའི་རེ་འདོད་སྐོང་ཡག་གི་ལམ་ཡང་དེ་རེད། དེ་ལས་ལྷག་པའི་གི་ཚོགས་བསགས་ཡ་མི་འདུག་དེ་ལས་ལྷག་པའི་སྒྲིབ་པ་སྦྱང་ཡ་མི་འདུག་ག་ད་བྱས་རྗེས་མང་པོ་ཅིག་གིས་གཅིག་བྱས་པ་ཡིན། གཉིས་བྱས་པ་ཡིན། ཆོས་དེ་བསྒྲུབས་པ་ཡིན་ཟེར་ནས་ང་ཚོ་གྲངས་ཀ་བརྒྱབ་བསྡད་པ་ཙམ་ཞིག་རེད་མ་གཏོགས་སེམས་ལ་ཕན་ཐོགས་ཡ་དེ་དཀའ་ལས་ཁག་པོ་རེད་ཤག་ལྷག་པར་དེང་སང་གི་དུས་ཚོད་ལ་ཡ་ད་ཅིག་གི་ཉོན་མོངས་པ་ཤུགས་ཆེན་པོ་ཅིག་བརྡོལ། སེམས་ཅན་ཐམས་ཅད་གཅིག་གིས་གཅིག་ལ་ཕྲག་དོག་དང་འགྲན་བསྡུར་མང་པོ་ཅིག་ཡོད་བསྡད་པ་དེ་ཚོ་ནང་ལ་དེ་ནི་སོ་སོའི་ལུས་ངག་ཡིད་གསུམ་དང་བག་ཡོད་དྲན་ཤེས་ཀྱིས་བསྟེན་བྱས་ནས་ད་གཞན་ལ་ཁོང་ཁྲོ་ཟ་སྙིང་ཁོང་ཁྲོ་ཟ་ཡ་གི་རྐྱེན་བྱེད་སྙིང་གི་མི་འདུག་གཞན་ལ་ཡ་ཅིག་གི་གནོད་པ་བྱེད་ཡ་གི་ད་རྐྱེན་དེ་ལ་འགྲོ་ཡ་ཉེན་ཁ་འདུག་དེ་ལས་སོ་སོ་བག་ཡོད་དྲན་ཤེས་ཡག་པོ་ཅིག་བྱས། ག་ཚོད་ཡིན་ན་ཡང་ཅིག་གི་རང་གིས་རང་ཅིག་གི་ཕར་བསྒྱུར་བཅོས་བཏང་ཡ་དང་བཟང་པོའི་ལམ་ལ་བཀོད་ཐུབ་ཡ་གི་ད་ཐབས་ཤེས་བྱེད་ཡ་དུས་ཚོད་ལ་སླེབས་པ་རེད། དེ་འདྲ་ཡིན་དུས། ད་ལྟ་འདི་ནང་ལ་གསུང་བ་དེ་དག་གཙོ་བོ་དེ་དུས་ཚོད་ཞེ་དྲག་ཡོད་མ་རེད། ག་ཚོད་ཡིན་ན་ཡང་ཅིག་དལ་འབྱོར་མི་ལུས་རིན་པོ་ཆེ་དེ་འཕྲོ་བརླག་མ་འགྲོ་བ་ཅིག་སང་ཉིན་ཤི་བའི་སྐབས་སུ་ལ་ཨ་ཁ་ཟེར་ནས་ལག་པ་བྲང་ལ་བཞག་ནས་ཤི་དགོས་བྱུང་ན་འགྱོད་པ་ཆེན་པོ་སྐྱེ་ཡ་དུས་ཚོད་རེད། མིག་གིས་བལྟས་པ་ཡིན་ན་ཨ་ཁ་ད་ཚེ་གཅིག་ལ་ཁོས་དེ་འདྲ་ཅིག་གི་ཁ་འདོན་འདོན་སོང་། དེ་འདྲ་ཅིག་སྐོར་ར་འགྲོ་གི་འདུག་དཔེ་ཆ་དེ་འདྲ་ཅིག་བལྟས་སོང་། མཚམས་སྒྲུབ་པ་བྱས་ཉམས་ལེན་བྱས་ཡིན་ཟེར་ན་ད་ག་ཙ་ཞིག་གི་ཁོ་ཚང་མ་ནང་ལ་བསྡད་སོང་། ཆོས་ཞུས་པ་ཡིན་ཟེར་ན་བླ་མ་གྲངས་མེད་པ་ཅིག་གི་སྐུ་མདུན་ལ་འགྲོ་སོང་། ཁོས་ང་ཚོ་རེ་བ་ཆེན་པོ་ཡོད། ང་ཚོ་གི་ཁོང་ཆོས་པ་རྣམ་དག་ཡིན། ཁོང་ཆོས་པ་ཡང་དག་པ་ཅིག་ཡིན་བསམ་པའི་རེ་བ་ཆེན་པོ་ཅིག་ཡོད་དེ། དེ་ལས་ལྡོག་སྟེ་ད་ད་ལྟ་འཆི་བའི་སྐབས་སུ་ལ་ཡ་དེ་འདྲའི་གི་མདོག་ཆ་ངན་པ་ཞིག་བསྟན་སོང་། དེ་འདྲའི་གི་བཟོ་ལྟ་ངན་པ་ཞིག་བསྟན་སོང་། དེ་འདྲའི་གི་ཅིག་མཐོང་ཆ་ངན་པ་ཞིག་བསྟན་སོང་བསམ་པའི་གི་གཞན་བློ་འགྱོད་རང་བློ་འགྱོད་པ་ཞིག་བྱུང་པ་ཡིན་ན་ཐབས་སྐྱོ་བའི་ལས་ཀ་རེད། ད་དེ་འདྲ་མ་ཡིན་པ་ཞིག་ནི་ད་ལྟ་ནི་སང་ཉིན་ཤི་བའི་སྐབས་སུ་ལ་གདེང་འཇོག་གི་ཐོག་ནས་ཅིག་ཤི་བའི་སྐབས་སུ་སྣང་དག་མེད། ད་ཡིན་ན་གྲ་སྒྲིག་བྱས་བཞག་ཡོད། སྣང་དག་མེད་བསམ་པ་ཅིག་གིས་སོ་སོ་ཡང་གདེང་འཇོག་ཆེན་པོ་ཅིག་བྱས། མིག་གིས་བལྟས་པ་ཡིན་ན་ཡང་ཨོ་ད་ཆོས་པ་ཤི་ཟེར་ཡ་དེ་ནི་སྔོན་མ་ཡང་སྐད་ཆ་གོ་མྱོང་། ད་འདི་འདྲ་ཅིག་འདུག་བ་བསམ་པ་འདྲ་པོ། ད་ཆོས་སྒྲུབ་དགོས་ཀྱི་འདུག་ཆོས་སྒྲུབ་ན་ཕན་ཐོགས་འདི་འདུག་བསམ་པའི་གི་གཞན་གྱི་སེམས་རྒྱུད་ལ་ཡ་ཐར་པའི་གི་བག་ཆགས་བཞག་ཆོས་སྒྲུབ་ཐུབ་ཡ་གི་སྤྲོ་བ་སྐྱེས་བཅུག་སེམས་ཤུགས་སྐྱེས་བཅུག་འོ་དེ་འདྲ་གི་ཅིག་གི་གཞན་ཡང་བཟང་པོའི་ལམ་ལ་བཀོད་ཐུབ་ཡ། རང་ཡང་བཟང་པོའི་ལམ་ལ་འགྲོ་ཡ་གི་ཕན་ཐོགས་ཆེན་པོ་འདུག་བ། དེ་ད་སོ་སོས་གྲ་སྒྲིག་བྱེད་དགོས་ཡོད་རེད། ཆོས་མ་བྱས་ན་དང་པོ་ནས་མ་བྱེད་རོགས། ང་ཚོ་ཆོས་པའི་ནང་འཇུག་དགོས་ཡ་གང་མི་འདུག་ཡིན་གཅིག་མིན་གཉིས་ཆོས་སྒྲུབ་ཤོག་ཟེར་ནས་བཙན་པོ་དབང་ཡོད་བྱེད་མཁན་ཡོད་མ་རེད་བ། ཆོས་སྒྲུབ་ཟེར་ཡ་དེ་སོ་སོས་བསམ་བློ་བཏང་བྱས་ནས་དགེ་བའི་ཕན་ཡོན། སྡིག་པའི་ཉེས་དམིགས། ཐར་པའི་ཕན་ཡོན། འཁོར་བའི་གི་ཉེས་དམིགས་དེ་ཚོ་ཤེས་པའི་ཐོག་ནས་ང་ཚོ་ཆོས་སྒྲུབ་ཀྱི་ཡོད་པ་ཡིན་དུས་ད་ནི་བསམ་པ་འདུ་ཤེས་མ་ནོར་བ་དགོས་ཀྱི་རེད་གསུང་བ་དེ་དེ་རེད་ཤག་དེ་ལ་བརྟེན་ནས་ལ་སོགས་པའི་ཚུལ་ནི་ཤེས་པར་བྱའོ་གསུང་བ་རེད་ཤག་ད་དེ་རིང་འདི་འགྲེལ་བཤད་ཏོག་ཙམ་ཅིག་ཞུ་ན་བསམ་སོང་། དེ་ཡིན་ཙང་ཏོག་ཙམ་ཐོགས་སོང་། ད་དེ་རིང་ཞུ་དོན་དེ་ཙམ་དུ་གནང་བར་ཞུ།